ཡ་ད་ང་ཚོ་འདི་ནས་མར་ཅིག་ཞུས་བཞག་རོགས། ཡིན་དུས་ད་དེ་ཆ་ཚང་ཅིག་འགྲོ་ས་མ་རེད། ཡིན་མཚམས་ཅིག་བཞག་ན་མ་གཏོགས། ར་ཁ་སང་སྔོན་མ་དེ་ཚར་ན་བསམ། ད་ཅིག་མགྱོགས་པོ་མགྱོགས་པོ་མགྱོགས་པོ་ཡིན་ལབ་བཞིན་ཡིན་པ། ད་ཆ་ཚང་ཚར་ས་མ་མ་གི་ཚིགས་བཅད་འདྲ་པོ་ཅིག་བཞག་ན་མ་གཏོགས། དེ་གཞན་ངོས་ནས་བྱས་ན་སྔོན་མ་དེ་འཛིན་གྲྭ་གཅིག་ཚོགས་ཡ་རག་མ་སོང་། དེ་གི་ལྷག་ཟེར་གཞན་གཅིག་ཆ་ཚང་ཅིག་ཚོགས་དེ་བཞི་ཟིག་འཁེལ་གི་ཡོད་རེད། དེ་ནང་ཆ་ཚང་རྫོགས་ན་བསམ་སོང་། ད་ཚར་ས་མ་རེད། མ་གི་ཚིགས་བཅད་ཅིག་ཞུས་ཤེས་ཚིགས་བཅད་ཅིག་མཚམས་བཞག་གི་ཡིན་ད། ཡ་ཡ་ད་དེ་རིང་མཚམས་དེ་ཡི་དྭགས་སྐོར་རེད་ཤག་ཡི་དྭགས་སྐོར། ཡི་དྭགས་ཀྱི་སྡུག་བསྔལ་སྐོར། ཁ་སང་ཡི་དྭགས་སྨད་རིགས་ཀྱི་སྡུག་བསྔལ་དེ་འགྲོ་ནས་དེ་ནས་ཡི་དྭགས་ཅིག་གི་ཡི་དྭགས་གཞན་གྱི་སྡུག་བསྔལ་ངོ་སྤྲོད་གནང་བཞག་པ་དེ་ལ་ཡི་དྭགས་གཞན་ཟེར་ནས་ད་ཡི་དྭགས་གཞན་གྱི་སྡུག་བསྔལ་རེད་ཤག་དེ་ལ་དེ་རེད་ཤག་ཤོག་གྲངས་81་ནང་འདུག་བ། 81་འགོ་དེ་ལ། ཤོག་གྲངས་81་འགོ་དེ་ལ། དེ་དག་རྣམས་ལ་སོ་གའི་དུས་སུ་ནི། ཟླ་བ་ཚ་ལ་དགུན་ནི་ཉི་མ་གྲང་། ལྗོན་ཤིང་འབྲས་བུ་མི་འགྱུར་དེ་དག་གིས། བལྟས་པ་ཙམ་གྱིས་རླུང་ཡང་སྐམ་པར་འགྱུར་ཟེར་གྱི། ད་དེ་གའི་ཡི་དྭགས་འགའ་ཞིག་ལ་དེ་འདྲ་ཡོད་ས་རེད་བ། ང་ཚོ་སོ་གའི་དུས་སུ། ད་ནི་སོ་ཀ་ཟེར་དུས་ག་ལ་དཔྱིད་ཀ་མ་རེད། དཔྱིད་ཀ་རེད་བ། དབྱར་ཁ། དཔྱིད་ཀ་དབྱར་ཁ་སྟོན་ཀ་དགུན་ཁ་ཟེར་ལབ་ཡོང་དུས་ག་ལ་དཔྱིད་ཀའི་དུས་རེད་བ། དེ་ནས་གཅིག་གི་ཡི་དྭགས་དུས་ཚོད་ལ་ཡ་ད་དེའི་སྐབས་ལ་ཡ་ཟླ་བ་ཡང་ཚ་བ། ཟླ་བའི་གི་ད་ཟླ་བ་ཚ་བ་ཆགས་ནས་ཚ་བའི་སྡུག་བསྔལ་མྱོང་ཡ། དགུན་ལ་ཡ་ཉི་མ་གྲང་ད་ཉི་མའི་གི་འོད་ཟེར་མེད་པ་ཉི་མ་གྲང་ད་དེ་འདྲའི་དགུན་དུས་ཚོད་དེ་འདྲའི་ནང་ལོགས་ལ་དབྱར་ཁ་ག་ས་དཔྱིད་ཀ་དང་དགུན་ཁ་གཉིས་ལ་ཡང་དཔེ་དེ་ཚ་གྲང་གི་ཚ་གྲང་མ་མཉམ་པའི་སྡུག་བསྔལ་དེ་འདྲ་ཡོང་གི་ཡོད་རེད། དེ་ནས་དེ་ལྗོན་ཤིང་འབྲས་བུ་དེ་འདྲ་ཡོད་པ་ཡིན་ན་ཡང་དེ་འདྲ་གི་ཡི་དྭགས་དེ་ཚོ་ཕར་ལྟ་བ་ཙམ་གྱིས་མེད་པ་ཆགས་འགྲོ་ཡ། དེ་ནས་ཆུ་ཀླུང་འདྲ་བོ་ཅིག་རྒྱུག་གི་ཡོད་ན་ཡང་བལྟས་པ་ཙམ་གྱིས་ཆུ་ཀླུང་སྐམ་འགྲོ་ཡ། འོ་ད་ཅིག་གི་སོ་སོ་གི་འདུལ་བ་ནང་བཞིན་གྱི་མ་རབས་པའི་སྡུག་བསྔལ་དཔག་ཏུ་མེད་པ་ཡོད་རེད་ཟེར་གྱི། ད་དེ་གསུངས་འདུག་བལྟས་པ་ཙམ་གྱིས་རླུང་ཡང་སྐམ་པར་འགྱུར་ཟེར་གྱི། ད་ང་ཚོ་འགའ་ཤས་ཀྱིས་ཆུ་ཀླུང་རྣག་ཁྲག་དང་མཐོང་ཟེར་གྱི་ཡོད་པ། ཆུ་ཀླུང་རེད་བ། ཆུ་ཡག་པོ་ཅིག་ད་ཅིག་གི་ཆུ་ཀླུང་ད་ཆུ་ཀླུང་ཅིག་ཆུ་འདྲ་པོ་རྒྱུག་ཆུ་འདྲ་པོ་རྒྱུག་གི་ཡོད་ན་ཡང་ཡི་དྭགས་ཀྱིས་བལྟས་པ་དེའི་ཚེ་ན་ད་རྣག་ཁྲག་མ་གཏོགས་ཆུ་མཐོང་མ་ཐུབ་ཡ་དེ་འདྲ་ཡོང་གི་འདུག་ད་ད་ལྟ་འདི་ན་བཤད་པ་ན་ཆུ་ཀླུང་དེ་འདྲ་མཐོང་ཡོད་ན་ཡང་ད་ཆུ་ཀླུང་དེ་འདྲ་ཡོད་པ་ཡིན་ན་ཡང་བལྟས་པ་ཙམ་གྱིས་སྐམ་འགྲོ་ཡ་མེད་པ་ཆགས་འགྲོ་ཡ་ད་དེ་འདྲ་ཡོང་གི་ཡོད་རེད། ད་སོ་སོའི་འདོད་པ་ནང་བཞིན་འགྲུབ་ཀྱི་མ་རེད། ད་དེ་ཡི་དྭགས་གཞན་གྱི་སྡུག་བསྔལ་རེད་ཤག་ད་ནི་ཡི་དྭགས་དེ་འདྲས་ཀྱི་ད་ཡི་དྭགས་དེ་ཚོ་གི་སྡུག་བསྔལ་དེ་ཚོ་དུས་ཚོད་བར་ག་དུས་ཚོད་ག་ཚོད་བར་མྱོང་གི་རེད་ལབ་ཡོད་ན་ད་དེ་རེད་ཤག་བར་ཆད་མེད་པར་སྡུག་བསྔལ་བསྟེན་གྱུར་པ། ཉེས་པ་སྤྱད་པའི་ལས་ཀྱི་ཞགས་པ་ནི། སྲ་བས་བཅིངས་པའི་ལུས་ཅན་ཁ་ཅིག་ལོ། 5000་དག་དང་ཁྲི་ཡང་འཆི་མི་འགྱུར། ད་དེ་འདྲ་བའི་སྡུག་བསྔལ་བར་མ་ཆད་པ་ཡོང་བསྡད་ཡ། སྡུག་བསྔལ་བར་མ་ཆད་པ་ཡོང་བསྡད་ཡ་དེ་རྒྱུ་ག་རེ་བྱས་པ་རེད་ཟེར་ན་ཉེས་པ་སྤྱད་པ། ལུས་ངག་ཡིད་གསུམ་གྱི་ཉེས་པ་བྱས་པའི་ལས་ཀྱི་ཞགས་པས་ཀྱིས་བཅིངས་པའི་ད་འགྲོ་བ་དེ་དག་ལ་ཡང་སྡུག་བསྔལ་བར་མ་ཆད་པ་བསྟེན་གྱི་ཡོད་རེད། བསྟེན་ནས་འདི་འདྲ་བའི་ཡི་དྭགས་དེ་ཚོ་ལ་ཡང་ལོ་ག་ཚོད་བར་དུ་བསྡད་ཀྱི་རེད་ལབ་ཡོད་ན་ད་ལོ་5000་དང་ལོ་1000་ཡང་དེ་འདྲ་མ་ཆད་པ་བྱས་ནས་སྡུག་བསྔལ་རྒྱུན་མ་ཆད་པ་བསྟེན་དགོས་ཡ་དེ་འདྲ་ཡོང་གི་ཡོད་རེད། ད་ལོ་ཁྲི་དང་ཁྲི་ལོ་དང་ཁྲི་ལོ་1000་དང་5000་ལབ་ཡོད་ན་མིའི་ལོ་ཚད་བྱས་པ་ཡིན་ན་ད་ཡ་ཡི་ད་མི་དཔེ་ལོ་ཆེན་པོ་ཆགས་འགྲོ་འདུག་ཨང་། སྲ་བ་ཟེར་དུས་དཔེ་དེ་ད་སྲ་པོ། སྲ་པོ་འདྲ་བོ་ཅིག་རེད་བ། ལས་ཉོན་གྱི་ཞགས་པ། ཤིན་ཏུ་ཕྲ་བ་ཤིན་ཏུ་སྲ་བ་ཟེར་དུས་དཔེ་སྲ་པོ་ཅིག་པ། ད་དེ་འདྲ་གི་ལས་ཀྱི་ཞགས་པ་སྲ་བ། མཁྲེགས་པོ། ཡང་ན་མཁྲེགས་པོ། ཤིན་ཏུ་མཁྲེགས་པོ། འོ་ན་ང་ཚོ་འདི་ཡོད་ར། སྲ་ཞིང་འཐས་པ་ཟེར་དུས་ང་ཚོ་སྲ་ཡི་མཚན་ཉིད་བཞག་ཡོང་དུས་མཁྲེགས་པོ་ཅིག་བཞག་གི་ཡོད་མ་རེད། མཁྲེགས་པོ་ཅིག་བཞག་གི་ཡོད་ར། མཁྲེགས་པོ་ཅིག་འོ་ད་མཁྲེགས་པོ་དེ་འདྲས་ཅིག་ང་ཚོ་ཐག་པ་མཁྲེགས་པོ་ཅིག་ཡོད་ན་ང་ཚོ་ཐར་གི་མ་རེད་བ། ད་ཐག་པ་དེ་རྦད་དེ་ཅིག་གི་མཁྲེགས་པོ་མེད་དེ་ཉིན་ཅིག་ན་ཅིག་ཤུགས་རྒྱག་དེ་ཅིག་ལ་ཡ་ཆད་འགྲོ་ཡ་དེ་འདྲ་ཡོང་གི་རེད་བ། དེ་འདྲས་མ་ཡོང་པ་དཔེ་མཁྲེགས་པོ་རེད་བ། རྦད་དེ་ག་རེ་ཟེར་བ་ཐག་པ་སྲ་པོ་ད་རེད་མི་འདུག་མཁྲེགས་པོ་ཅིག་ལས་ཉོན་ཞགས་པས་ཟེར་ལས་ཀྱི་ཞགས་པ་མཁྲེགས་པོ་ཅིག་གིས་ད་ང་ཚོ་དཔེ་སྦྱར་ཡོང་དུས་མཁྲེགས་པོ་ཅིག་ལ་དཔེ་སྦྱར། དེ་ནས་ལས་ཉོན་གྱི་ཞགས་པས་བསྡམས་ཤིང་བཅིངས་དེ་ཉིད་འགྲོ་བ་ཡི་དྭགས་དེ་དག་ལ་ཡང་ལོ་5000་དང་ལོ་1000་ཡང་འཆི་བར་མི་འགྱུར་བ་བཟའ་བཏུང་གིས་ཕོངས་པའི་ད་སྡུག་བསྔལ་རྒྱུན་མ་ཆད་པ་མྱོང་དགོས་ཀྱི་རེད། ད་དེ་དུས་ཡུན་དེ་བྱས་རེད་བ། དུས་ཚོད་ག་ཚོད་བར་དུ་མྱོང་གི་རེད་ཟེར་གྱི་ར། ད་ནི་དུས་ཚོད་མྱོང་ཡག་གི་སྡུག་བསྔལ་གྱི་རྒྱུ་དེ་ངོས་བཟུང་བའི་སྐབས་ལ། འདིར་དོ། ཡི་དྭགས་སྐྱེ་ཡག་གི་སྡུག་བསྔལ་ཡི་དྭགས་ཀྱི་འགྲོ་བ་ཡི་དྭགས་ལ་སྐྱེ་ཡག་གི་རྒྱུ་དེ་ག་རེ་ལབ་ན་ད་རྒྱུ་དེ་ངོས་བཟུང་བའི་སྐབས་དེ་ལ། དེ་ལྟར་ཡི་དྭགས་རྣམས་ཀྱི་སྣ་ཚོགས་པའི་སྡུག་བསྔལ་རོ་གཅིག་ཐོབ་པ་གང་ལགས་པ་དེ་ཡི་རྒྱུ་ནི་སྐྱེ་བོ་འབྱུང་དཀའ་བོ་སེར་སྣ་ཕ་མའི་ལག་པ་སངས་རྒྱས་གསུངས། ད་ཡི་དྭགས་ལ་སྐྱེ་ཡག་རྒྱུ་དེ་གཙོ་དེ་རེད་ཤག་སེར་སྣ། རང་ལ་ཡོད་དེ་དཔལ་འབྱོར་དེ་གཞན་ལ་ཡང་སྦྱིན་པ་མ་བཏང་བ་བྱས་སེར་སྣ་བྱས་བསྡད་དེ་ཡོད་རེད། སོ་སོ་ལ་ཡོད་པའི་མཁོ་བའི་ད་སོ་སོ་ལ་དབང་བའི་གི་དཔལ་འབྱོར་དེ་གཞན་ལ་ཡང་གཏོང་སེམས་སྒོ་ནས་སྦྱིན་པ་མ་བཏང་བ་དེ་སེར་སྣ་བྱས་འཇུས་བསྡད་པ་དེ་གི་འབྲས་བུ་དེ་ད་ཡི་དྭགས་ལ་སྐྱེས་པ། སངས་རྒྱས་གསུངས་ཟེར་དུས་ག་ལ་སངས་རྒྱས་ཀྱིས་དེ་མདོ་སྡུད་པ་ཡིན་ན་གཅིག་ནང་ལ་གསུངས་ཡོད་རེད། མདོ་སྡུད་པ་ཟེར་དུས་སངས་རྒྱས་ཀྱི་བཀའ་མདོ་སྡུད་པ་དེའི་ནང་ལོགས་ལ་ཡི་དྭགས་ཀྱི་རྒྱུ་སེར་སྣ་རེད་ཟེར་གསུངས་འདུག་བ། བྱས་ཙང་འབྱུང་དཀའ་བ་ཟེར་དུས་སེར་སྣ་རེད། འབྱུང་དཀའ་བ་ཟེར་དུས་ག་ལ་ཡི་དྭགས་ཀྱི་ད་ལྟ་སྡུག་བསྔལ་རྣམ་གྲངས་ཐོབ་པ་དེ་དང་དེ་ནས་དུས་ཡུན་རིང་པོ་དེ་འདྲའི་སྡུག་བསྔལ་མྱོང་བསྡད་པ་གི་ད་སྐྱེ་གནས་ལ་མར་སྐྱེ་ཡག་གི་རྒྱུ་དེ་ག་རེ་རེད་ལབ་ན་སེར་སྣ་བྱས་པ་དེ་རེད། འབྱུང་ཟེར་དུས་དཔེ་དེ་དུས་བསྡམས་བསྡད་ཡག་གི་ད་ཅིག་གི་གཞན་ལ་བཏང་མ་ཐོད་བཏང་མི་ནུས་ཡག་གི་སེར་སྣ་གིས་བྱས་པ་རེད། སེར་སྣ་ཕ་མས་བརླག་པ་སངས་རྒྱས་གསུངས་ཟེར་དུས་ག་ལ་སེར་སྣ་གིས་ད་ཅིག་གི་ལོངས་སྤྱོད་ཐོབ་ཡ་མེད་པ་རེད་བ། འཕགས་མིན་ཟེར་དུས་ག་ལ་ཅིག་གི་སེར་སྣ་བྱས་ནས་ལོངས་སྤྱོད་ཡོང་ཡ་དེ་འདྲ་ཡོད་རེད་པས་ཟེར་ན་ཡོད་མ་རེད་ཟེར་གྱི། ང་ཚོ་རྗེ་རིན་པོ་ཆེ་གིས་དེ་ཡོད་རེད། ག་རེ་ཟེར་བ་རེད། བསྟོད་ཆེན་གཅིག་ནང་ལོགས་འཇམ་དབྱངས་བསྟོད་སྤྲིན་ཡིན་ན་བྱམས་པའི་བསྟོད་ཆེན་ནི་གཅིག་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན། སེར་སྣས་དབུལ་པོ་མི་ཡི་འབྱོར་ལྡན་མིན། རེད་བ། སེར་སྣས་དབུལ་པོ་རེད་མ་གཏོགས་འབྱོར་ལྡན་མ་རེད། རེད་བ། སེར་སྣས་དབུལ་པོ་མི་ཡི་འབྱོར་ལྡན་མིན། དེ་ནི་སྦྱིན་པས་སྦྱིན་པ་བཏང་ན་ལོངས་སྤྱོད་ཡོང་གི་དབུལ་པོ་མིན་ཟེར། སྦྱིན་པ་བཏང་ན། སྦྱིན་པ་བཏང་པས་ན་སོ་སོ་ལ་ལོངས་སྤྱོད་ཡོང་གི་རེད་མ་གཏོགས་དབུལ་ཞིང་ཕོངས་པ་ཡོང་གི་མ་རེད། སེར་སྣ་བྱས་ན་དབུལ་ཞིང་ཕོངས་པ་རེ་ཡོང་གི་མ་རེད་མ་གཏོགས་འབྱོར་ལྡན་ཡོང་གི་མ་རེད། དེ་གསུངས་པ་ཡིན་དུས་ད་ལྟ་སངས་རྒྱས་འཕགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་སེར་སྣ་ཟེར་ཡ་དེ་འཕགས་མིན་རེད་ལབ་དུས་ག་ལ་སེར་སྣ་ཟེར་ནས་ལོངས་སྤྱོད་ཡོང་ཡ་ཡོད་མ་རེད། ད་ལོངས་སྤྱོད་ཕོངས་ཤིང་ཕོངས་ཡོང་གི་རེད། ད་དེ་ཡིན་དུས་ག་ལ་ད་ག་རེ་ཟེར་ཡི་དྭགས་ཀྱི་རྒྱུ་དེ་སེར་སྣ་རེད། སེར་སྣ་སྤང་དགོས་རེད་ཟེར་གྱི། རེད་བ། ད་དེ་ཡན་ཆད་ཀྱི་ཡི་དྭགས་ཀྱི་སྡུག་བསྔལ་དང་ཡི་དྭགས་དུས་ཡུན་ག་ཚོད་བར་དུ་མྱོང་གི་ཡོད་མིན་དང་དེ་ནས་ཡི་དྭགས་སྐྱེ་ཡག་གི་རྒྱུ་དེ་ག་རེ་ཡིན་པ་དེ་ངོས་བཟུང་ལ་འགྲོ། དེ་ནས་དེ་གཞུག་གུ་དེ་ལ། དེ་ཏག་ཏག་འདུག་བ་དེ། ཡི་དྭགས་ཀྱི་རྒྱུ་དེ་ངོས་བཟུང་བའི་སྐབས་ལ་མ་གི་ཤོག་གྲངས་82ཀྱི་ཐ་མ་དེ་ལ་འཕགས་པ་འདུས་པ་ལས་ཟེར་དོ། འཕགས་པ་འདུས་པ་ལས་ཟེར་དུས། འཕགས་པ་འདུས་པ་ལས། འཕགས་པ་འདུས་པ་ལས་སེར་སྣ་ཅན་ནི་ག་རེ་ཟེར་སེར་སྣ་ཅན་ནི་ཡི་དྭགས་གནས་སུ་སྐྱེ་བར་འགྱུར། ཅི་སྟེ་མི་དེ་སྐྱེས་ནས་དབུལ་པོ་དེ་ཚེ་དབུལ་པོར་འགྱུར་ཟེར་གྱི་དོ། ད་ང་ཚོ་སེར་སྣ་བྱས་ན་རྣམ་སྨིན་གྱི་འབྲས་བུ་ལ་ཡི་དྭགས་ལ་སྐྱེ་བ་བྱས། རྒྱུ་མཐུན་གྱི་འབྲས་བུ་གལ་ཏེ་མིའི་སྐྱེ་བ་ལེན་པ་ཡིན་ན་ཡང་མི་དབུལ་ཞིང་ཕོངས་པ། དཔལ་འབྱོར་མེད་དེ་ཉིད་དཔལ་འབྱོར་གྱིས་ཕོངས་པ་འོ་དེ་འདྲ་སྐྱེ་གི་རེད། ད་དེ་རྣམ་སྨིན་གྱི་འབྲས་བུ་དང་རྒྱུ་མཐུན་འབྲས་བུ་གཉིས་ཡོང་དགོས་ས་རེད། སེར་སྣ་བྱས་པའི་འབྲས་བུ་དེ་ལ་རྣམ་སྨིན་གྱི་འབྲས་བུ་རྒྱུ་མཐུན་འབྲས་བུ་ཟེར། རྣམ་སྨིན་འབྲས་བུ་ལབ་དུས་ག་ལ་དེ་གི་འབྲས་བུ་ཡོངས་སུ་རྫོགས་པ་དེ་ལ་རྣམ་སྨིན་འབྲས་བུ་ཟེར་གི་རེད། ད་དེ་ཡི་དྭགས་ལ་སྐྱེས། ཨ་ནི་རྒྱུ་དེ་དང་མཐུན་པའི་གི་ད་མིའི་ལུས་རྟེན་ཐོབ་པའི་སྐབས་ལ་རྒྱུ་མཐུན་འབྲས་བུ་ག་རེ་ཐོབ་པ་རེད་ཟེར་ན་མི་ལ་ཡང་དབུལ་ཞིང་ཕོངས་པ་ཆགས་ཀྱི་རེད། དབུལ་ཞིང་ཕོངས་པ། དེ་ད་ཡི་དྭགས་ཀྱི་རྒྱུ་འབྲས་ཀྱི་རྣམ་གཞག་འདི་བྱས། དེ་ནས་དེ་གཞུག་གུ་དེ་ལ། ད་མཐོ་རིས་ཀྱི་སྡུག་བསྔལ་ལ་ཡང་སེལ་བ་བྱེད་རྒྱུ་ཡོད་མ་རེད། མཐོ་རིས་ཀྱི་སྡུག་བསྔལ་ཁ་སང་ཞུས་སོང་བ། མཐོ་རིས་ལྷ་དང་མི་ཡི། མཐོ་རིས་ལྷ་ཡི་ད་སྡུག་བསྔལ་བཤད་རྒྱུ་བ། ཨོ་ད་དེ་རེད་བྱ། མཐོ་རིས་ན་ཡང་སྡིག་ཅན་དེ་དག་གི། འཆི་འཕོ་སྡུག་བསྔལ་ཉིད་ནི་དེ་བས་ཆེ། དེ་ལྟར་བསམས་ནས་ཡ་རབས་རྣམས་ཀྱིས་ནི། ཟད་འགྱུར་མཐོ་རིས་སླད་དུ་སེམས་མི་བསྐྱེད། ད་མཐོ་རིས་ལྷ་ཡི་གོ་འཕང་གི་བདེ་བ་ཅིག་ཡོད་ར། དེ་ཚོ་ལ་ཡང་འབད་རྩོལ་ཅིག་འབད་རྩོལ་བྱེད་ཡ་ནི་དྲག་ཏུ་དེ་འདྲ་ཅིག་ཐོབ་ན་བསམ་པའི་གི་ཡིད་སྨོན་བྱེད་ཡ་ཡོད་མ་རེད། ཡིད་སྨོན་བྱེད་ཡ་མེད་པའི་རྒྱུ་མཚན་ག་རེ་ཟེར་ན། མཐོ་རིས་ལྷ་ལ་ཡང་སྐྱེས་བསྡད་མཁན་གྱི་འདོད་པའི་ལྷ་དེ་ཚོ་ཡིན་ན་ཡང་མཐོ་རིས་སྐྱེས་པའི་སྐབས་དེ་ལ་བདེ་བ་ཡག་པོ་ཅིག་ཡོད་རེད། བདེ་བ་ཡོད་ད་ཅིག་གི་ཚེ་འདྲ་པོ་ཡིན་ན་ཚེ་ལོ་གཅིག་གི་བར་ལོ་50 60 70 80 གི་གནས་པའི་རིང་དེ་ལ་དཔེ་སྐྱིད་པོ་ཡོད་ས་རེད། ཡིན་ནའི་ཡང་ཁོ་མར་འཆི་ལྟས་འདྲ་པོ་ཟིན་ཡིན་དུས་འཆི་ཡག་གི་དུས་ཚོད་ཅིག་སླེབས་ཡོང་དུས་ཉི་མ་བདུན་ཕྲག་གཅིག་སྔོན་ལ་ཡང་ད་ཅིག་གི་རྟགས་འདྲ་པོ་སླེབས་ཡོང་དུས་དེའི་སྔར་གྱི་གནས་པའི་རིང་གི་བདེ་བ་མྱོང་བ་དེ་ལས་དེའི་མྱོང་གི་ད་ཉི་མ་བདུན་ཕྲག་གཅིག་ནང་ལ་སྡུག་བསྔལ་མྱོང་བ་དེ་ཆེ་བ་ཤུགས་ཆེ་བ་ཡོད་རེད། ཤུགས་ཆེ་བ། བྱས་ཙང་ད་དེ་འདྲ་ཡིན་དུས་དེ་འདྲའི་བསམ་ནས། དེ་ནས་ཅིག་གི་ལེགས་ཉེས་འབྱེད་པའི་མཁས་པ་རྣམས་ཀྱིས་དེ་ནས་ཅིག་གི་སྔར་གྱི་བདེ་བ་དེ་ཟད་ནས་སྡུག་བསྔལ་ཡོང་གི་ཡོད་པ་ཡིན་ན་དེ་ནས་སྔར་གྱི་བདེ་བ་དེ་ལ་ཡང་ཆགས་པ་བྱེད་ཡ་དེ་རིགས་ཀྱི་མ་རེད། རེད་བ། ད་ང་ཚོ་ཁ་སང་ཞུས་པ་ནང་བཞིན་ཟག་བཅས་ཀྱི་ཚོར་བ་བདེ་བ་དེ་ཚོ་སྡུག་བསྔལ་གྱི་རང་བཞིན་རེད་ཟེར་གྱི་བ། ཟག་བཅས་ཀྱི་ཚོར་བ་བདེ་བ་ཟེར་དུས་ག་ལ་ཡུལ་ཡིད་དུ་འོང་བ་ལ་བརྟེན་པའི་བདེ་བ་དང་། གཉེན་བཟང་པོ་ལ་འཁྲིལ་བའི་བདེ་བ་དེ་ཚོ་ང་ཚོ་དེ་བཤད་ཀྱི་ཡོད་བ། ཟག་བཅས་ཀྱི་ཚོར་བ་བདེ་བ། རེད་བ། ཟག་བཅས་ཀྱི་ཚོར་བ་བདེ་བ་ཟེར་གྱི་བ། ཟག་བཅས་ཀྱི་ཚོར་བ་བདེ་བ་ལབ་དུས་ག་ལ་ད་ཅིག་གི་ང་ཚོ་དེ་རེད། ང་ཚོ་ལ་མཁོ་བའི་ཡོ་བྱད་ལ་བརྟེན་ནས་བྱུང་བའི་བདེ་བ་དེ་ཚོ། རེད་བ། མཁོ་བའི་ཡོ་བྱད་ལ་བརྟེན་ནས་བྱུང་བའི་བདེ་བ་དེ་ཚོ་ད་ཟག་བཅས་ཀྱི་ཚོར་བ་བདེ་བ། ད་དེ་སྡུག་བསྔལ་རང་བཞིན་མ་གཏོགས་བདེ་བའི་རང་བཞིན་མ་ཡིན་པ་ཡིན་ཙང་དེ་བདེ་བ་དེ་ལ་ཡིད་སྨོན་བྱེད་རྒྱུ་ཡོད་མ་རེད། སྲེད་པ་བྱེད་རྒྱུ་ཡོད་མ་རེད་གསུངས་ཤག་ད་དེ་དོ། ཨ་ནི་དེ་འདྲ་བའི་མཐོ་རིས་ལྷ། མཐོ་རིས་ལ་སྐྱེས་དུས་ཀྱི་ལྷ་དེ་ཚོ་ལ་ཡང་འཆི་ལྟས། ཨ་ནི་འཆི་བའི་རྟགས་ག་རེ་ཡོད་རེད། མར་འཆི་ཡག་གི་ཅིག་གི་རྟགས་འདྲ་བོ་ག་རེ་ཡོང་གི་རེད་ལབ་ན་འཆི་ལྟས་ངོས་བཟུང་བ་དེ་ལ། ལུས་ཀྱི་ཁ་དོག་མི་སྡུག་འགྱུར་བ་དང་། སྟན་ལ་མི་དགའ་མེ་ཏོག་རྙིང་ཕྱེད་རྙིང་དང་། གོས་ལ་དྲི་མ་ཆགས་དང་ལུས་ལ་ནི། སྔོན་ཆད་མེད་པའི་འདོད་ཆུང་ཞེས་བགྱི་བ། ཞེས་བགྱི་བ། ད་དེ་འདྲའི་གི་མཐོ་རིས་ལ་སྐྱེས་དེ་ཉིད་ལྷ་ད་ལྷ་དང་ལྷ་བུ་དང་བུ་མོ་འདི་ཚོ་གང་ག་ལོ་མ་སྐྱེ་བ་རྗེས་མ་ལོ་མ་ད་ཅིག་ག་འཆི་ཡག་གི་དུས་ཚོད་སླེབས་དུས་བདུན་ཕྲག་གཅིག་གི་སྔོན་དུ་ཕར་སླེབས་ཀྱི་ཡོད་རེད་ཟེར་གོ། དེ་འདྲ་ཅིག་ལབ་ཀྱི་འདུག། བདུན་ཕྲག་གཅིག་ཙམ་སྔོན་ལ་ཡ་ལུས་སོ་སོ་གི་ལུས་ཀྱི་ཁ་དོག་དེ་ཡང་འགྱུར་འགྲོ་ཡ། སྔར་གྱི་ཁ་དོག་དེ་མ་འདྲ་བ་དཔེ་ཁ་དོག་གི་མདོག་དེ་ཡང་དཔེ་དེ་འགྱུར་འགྲོ་ཡ། དེ་ནས་རང་ཉིད་ཀྱི་ནམ་རྒྱུན་བསྡད་ས་སྟན་དཔེ་དགའ་བོ་ཡོད་ས། སོ་སོ་བསྡད་ས་གི་སྟན་ཟེར་དུས་ད་ཉལ་ཁྲི་ད་ཉལ་ས་དང་བསྡད་ས་དང་དེ་ཚོ་ལ་ནམ་རྒྱུན་དགའ་བོ་ཡོད་དེ་ཡིན་ན་དེའི་སྐབས་ལ་བསྡད་ཉན་མ་འགྲོ་ཉན་རེད་བ། སེམས་ནང་ལོགས་ལ་མ་དགའ་བ་ཆགས་འགྲོ་ཡ་དེ་ནི་དངོས་སུ་རེད། དེ་ནས་སོ་སོ་གི་ཁ་སང་དེ་ཨོ་དེ་ག་རེ་ཟེར་བ་རེད། འདོད་པའི་ལྷ་དེ་ཚོ་སྐྱེད་མོས་ཚལ་དང་མང་པོ་ཞིག་བཤད་སོང་། སྐྱེད་མོས་ཚལ་ནང་ལོགས་ལ་བུད་མེད་དང་མཉམ་དུ་ལ་འགྲོ་བའི་བདེ་བ་མང་པོ་ཞིག་ཡོད་རེད། ཡིན་ནའི་ད་ག་འགྲོ་ཟེར་ཇོ་ར། ད་སྐྱེད་མོས་ཚལ་ནང་ཡོད་བསྡད་ཡག་གི་གཡས་གཡོན་གྱི་མེ་ཏོག་དེ་ཚོ་ཡང་དཔེ་དེ་རྙིང་འགྲོ་ཡག་རེད་བ། རྐྱེན་གཞན་གང་མེད་ནས་རྙིང་དཔེ་དེ་རྙིང་པ་ཆགས་ན་ང་ཚོ་ཡིན་ན་སྔ་དྲོ་ལ་ཡོད་པའི་མེ་ཏོག་དེ་ཅིག་གི་དཔེ་དེ་ཡིད་འོང་བ་ཅིག་ལ་ཕྱི་དྲོ་སྐམ་འགྲོ་ཡག་དེ་རེད་ངོ་ད། ཉི་མ་ཚ་བ་ཡོད་ན་སྐམ་འགྲོ། དེ་ནང་བཞིན་བྱས་ནས་མེ་ཏོག་དེ་ཚོ་རྙིང་འགྲོ་ཡག། དེ་ནས་རང་གི་ནམ་རྒྱུན་ལོངས་སྤྱོད་ཡག་གོས་དེ་ཚོ་ནས་ཕྱིར་དྲི་མ་ཆགས་ཡག། དྲི་མ་དེ་འདྲས་སླེབས་བསྡད་ཡག། ཅིག་གི་དྲི་མ་མི་འདྲ་བ་དེ་འདྲས་ཁ་བསྡད་ཡག། དེ་ནས་ལུས་ལ་ཡང་སྔར་བྱུང་མ་མྱོང་བའི་རྡུལ་ཟེར་དུས་ག་ལ་ང་ཚོ་རྔུལ་ནག་འདྲ་བོ་དེ་འདྲས་རེད་བ། དྲི་མ་འདྲ་བོ་དེ་འདྲས་ཡོང་བསྡད་ཡག། ད་རྡུལ་འདྲ་བོ་དྲེག་པ་འདྲ་བོ་རེད་བ། རྔུལ་ནག་གི་རྡུལ་འདྲ་བོ་དེ་ནས་དྲེག་པ་འདྲ་བོ་དེ་འདྲས་ཡོང་གི་ཡོད་རེད། ཡོང་གི་ཡོད་རེད། ད་དེ་ཡིན་དུས་དེ་ཡོང་བའི་སྐབས་ལ་ད་སྡུག་བསྔལ་དེ་ཞེ་པོ་ཅིག་ད་ཡོད་ས་རེད། དེ་འཆི་ལྟས་དེ་འདྲས་ཟིན་པའི་སྐབས་དེ་ལ་དེ་ནས་འདོད་པའི་ལྷ་དེ་ཚོ་ལ་ཡང་སྡུག་བསྔལ་ཞེ་པོ་ཅིག་ཡོད་རེད། ད་སྡུག་བསྔལ་དེ་དང་འདོད་པའི་ལྷ་ཁོ་རང་ཚོ་ཚེ་གང་པོ་ལས་ཕར་བདེ་བ་ལོངས་སྤྱད་པ་གཉིས་བསྡུར་བ་ཡིན་ན་དེ་གི་ཉི་མ་དེའི་ནང་ལ་སྡུག་བསྔལ་མྱོང་བ་དེ་ཤས་ཆེ་བ་ཡོད་རེད། གསུངས་འདུག་བ། སྡུག་བསྔལ་ཆེ་བ་ཡོད་རེད། དེ་འདུག་བ། མཐོ་རིས་འཆི་འཕོ་མགྲོན་ཕྱིན་སྔ་ལྟས་ལྔ། དེ་ཡན་ཆད་ཀྱི་ད་མ་སྐྱེ་བ་ཕྱི་མ་ལ་འགྲོ་ཡག་གི་སྔ་ལྟས་ཀྱི་ད་མགྲོན་པོ་ཟེར་ནས་བརྡ་ལན་དེ་ལྔ་དེ་དེ་རེད་གསུངས་ཤག། མཐོ་རིས་གནས་པའི་ལྷ་རྣམས་འདི་འབྱུང་སྟེ། མཐོ་རིས་གནས་པའི་ལྷ་རྣམས་ལ་འབྱུང་སྟེ། ས་སྟེང་མི་རྣམས་འཆི་བར་གྱུར་པ་དག། མགྲོན་པོ་བྱེད་པའི་འཆི་ལྟས་རྣམས་དང་འདྲ། ད་ས་སྟེང་ལ་གནས་དེ་ཉིད་ང་རང་ཚོ་མི་ཡིན་ན་ཡང་། ད་འཆི་ལྟས་ཟིན་ཡོང་དུས་ག་ལ། འཆི་ལྟས་ཟིན་དུས་ག་ལ་འཆི་བ་སླེབས་པའི་སྐབས་ལ་ང་ཚོའི་ལུས་དེ་ལ་ཡང་ལུས་སྐམ་འགྲོ་ཡ་རེད་བ། ལུས་མར་སྐམ་འགྲོ་ཡ། ཤ་སྐམ་འགྲོ་ཡ། དེ་ནས་མཐའ་ལ་ཡང་སྣ་ཞུམ་འགྲོ་ཡ། མིག་སྒོག་དོང་ཆགས་ཡ། ཁ་སྐམ་ཡ། ལྕེ་ལེ་སྐམ་ཡ། ད་དེ་འདྲ་མང་པོ་ཡོང་གི་འདུག་འོ་ད་དེ་ཚོའི་སྐབས་ལ་ང་ཚོ་འཆི་བའི་རྟགས་ཟིན་ཡོང་གི། ད་འཆི་ཡ་ད་འགྲོ་ཡ་གི་ཅིག་གི་མགྲོན་བརྡ་འདྲ་བོ་བརྡ་འདྲ་བོ་དེ་རེད། ད་དེའི་སྐབས་ལ་ཡང་ད་སྡུག་བསྔལ་དཔག་ཏུ་མེད་པ་རེད་བ། ད་དེ་འཆི་ལྟས་རྣམས་དང་འདྲ། ད་དེ་འདྲའི་སྐབས་ལ་སྡུག་བསྔལ་མང་པོ་ཡོང་གི་ས་རེད། འོ་དེ་བྱས། དེ་ནས་དེ་ཞུ་གོ་དེ་ལ། ཨ་ནི་འདོད་པའི་ལྷ་དེ་ཚོ་ཨ་ནི་སྐྱེ་བ་དེ་ནས་མར་འཆི་ཚར་བའི་རྗེས་ལ་ད་ཁོ་རང་རྦད་དེ་སྐྱེ་གནས་བཟང་པོ་ཞིག་ཐོབ་ཀྱི་རེད་པས། དེ་ག་རང་ལྷ་ལ་སྐྱེ་གི་རེད་པས་ཟེར་ན་དེ་ཡང་ངེས་པ་མེད་པ། ལྷ་ལ་སྐྱེ་ཡག་གི་སྔོན་མ་གི་སྐྱེ་བ་སྔོན་མ་གི་ལན་གྲངས་བཞིན་གྱི་ལས་བསགས་ཡོད་པ་ལྷག་ཡོད་ན་ནི་ད་སྐྱེ་སྲིད་པ་རེད་མ་གཏོགས་གཞན་གནས་འོག་མ་ལ་ཟག་འགྲོ་ཡ་མ་གཏོགས་ཡོད་མ་རེད། གནས་འོག་མ་ལབ་དུས་ག་ལ་ངན་སོང་དང་ད་ནི་ས་སྟེང་གི་མི་ཡི་ད་མི་ཡི་སྐྱེ་གནས་ལ་མར་སྐྱེ་འགྲོ་ཡ་མ་གཏོགས་ཡང་བསྐྱར་ད་ལྷ་ཡི་སྐྱེ་ཡ་ལ་ཡ་དེ་མཐུན་རྐྱེན་དེ་ཡོད་མ་རེད་གསུང་ཡ་གི་རྩ་བ་དེ། ལྷ་ཡི་འཇིག་རྟེན་དག་ནས་འཕོས་པ་ལ། གལ་ཏེ་དགེ་བའི་ལྷག་མ་འགའ་མེད་ན། དེ་ནས་འོག་མིན་དུད་འགྲོ་ཡི་དྭགས་དང་། དམྱལ་བར་གནས་པ་གང་ཡང་རུང་བར་འགྱུར། བྱས་ཙང་ད་དེ་འདོད་པའི་ལྷ་དེ་ཚོ་མར་འཆི་ཡ་འཆི་ཚར་བའི་སྐབས་ལ་ལན་གྲངས་བཞིན་གྱི་ལས་ལྷག་མ་ཡོད་པ་ཡིན་ན། ལས་ལྷག་མ་ཅིག་གི་འདོད་པའི་ལྷ་ལ་སྐྱེ་ཡ་གི་ལས་ལྷག་ཡོད་ན་ད་དེ་ཡར་སྐྱེ་འགྲོ་གི་རེད། དེ་མེད་པས་ན་ད་དབང་མེད་པ་རང་དབང་མེད་པ། རང་དབང་མེད་པ་ད་ཡང་ན་དུད་འགྲོ་ཡང་ན་ཡི་དྭགས་ཡང་ན་དམྱལ་བ་འོ་ད་དེ་འདྲ་གི་སྐྱེ་བ་ལ་ཡང་གང་ཡང་རུང་བ་ཞིག་སྐྱེ་མར་གནས་འོག་མ་ལྷུང་འགྲོ་གི་རེད། དེ་གསུངས་དེ་བྱས། དེ་ནས་ད་དེ་འདོད་པའི་ལྷ་ཡི་གི་སྡུག་བསྔལ་དེ་བྱས། རེད་བ། འདོད་པའི་ལྷ་ཡི་སྡུག་བསྔལ་བྱས། དེ་ནས་ལྷ་མ་ཡིན་གྱི་སྡུག་བསྔལ། ལྷ་མ་ཡིན་གྱི་སྡུག་བསྔལ་བསམ་པ། ལྷ་མ་ཡིན་ལྷ་མ་ག་ས་ལྷ་མིན་དག་ན་རང་གཞན་ལྷ་ཡི་ནི། དཔལ་ལ་སྡང་ཕྱིར་ཡིད་ཀྱི་སྡུག་བསྔལ་ཆེ། དེ་དག་བློ་དང་ལྡན་ན་འགྲོ་བ་ཡི། སྒྲིབ་པས་བདེན་པ་མཐོང་བ་མ་མཆིས་སོ། ད་ལྷ་མིན་ཟེར་ཡ་དེ་ཁ་སང་ཞུས་པ་ནང་བཞིན་བྱས་ནས་ལྷ་ལ་ཡང་འཐབ་རྩོད་ཀྱི་སྡུག་བསྔལ་ཟེར། ལྷ་དེ་ཡང་འདོད་པའི་ལྷ། དེ་ཡང་30་རྩ་3་གྱི་ལྷ་ཡིན་ས་རེད། ད་30་རྩ་3་པའི་ལྷ་དེ་ཚོས་ཁོ་རང་གི་ཤེས་ཡོང་དུས་ག་ལ་རི་རྒྱལ་ལྷུན་པོ་གི་གསེབ་ན་ལྷ་མ་ཡིན་གནས་དེ་ཡང་དེའི་སྒང་ལ་ད་ལྷ་གནས་དུས་ལྷ་30་རྩ་3་པ། ད་དེ་ཚོའི་ནང་ལོགས་ལ་ཡང་གཅིག་གི་ལྷ་30་རྩ་3་པའི་གི་དཔལ་འབྱོར་དང་དེ་ཚོ་ལ་ཡང་གཅིག་གི་ཕྲག་དོག་བསགས་ནས་དེ་ནས་རྩོད་པ་རྒྱག་ཡ། དམག་འཐབ་བྱེད་ཡ། རེད་བ། དེ་ནས་ཁོ་རང་རང་བཞིན་གྱི་ལྷ་མ་ཡིན་ཟེར་ཡ་དེ་ཕྲག་དོག་ཆེན་པོ་ཞེ་པོ་ཅིག་རེད་ཟེར་གྱི་ཡོད་རེད། ཕྲག་དོག་ཕྲག་དོག་ཆེན་པོ་ཡོད་པ་ཡིན་ཙང་ཡིད་ཀྱི་སྡུག་བསྔལ་ཆེན་པོ་ཡོད་རེད། ཡིད་ཀྱི་སྡུག་བསྔལ། ད་རེད་བ་ཡ། ང་ཚོ་སྤྱིར་བཏང་རང་བཞིན་ཁོ་རང་ཕྲག་དོག་ཡོད་དེ་ཉིད་ཅིག་ཡིན་ན་དུས་རྟག་ཏུ་བདེ་པོ་མེད་པ་ཅིག་ཐག་ཆོད་རེད་བ། མི་ལ་ཡིན་ན། དེ་ནང་བཞིན་བྱས་ནས་ལྷ་མ་ཡིན་དེ་ཕྲག་དོག་ཆེན་པོ་ཞེ་པོ་ཅིག་ཡོད་རེད། ཡིད་ཀྱི་སྡུག་བསྔལ་ཆེན་པོ་ཡོད་རེད། ཡིན་ནའི་དེ་ནི་ལྷ་མ་ཡིན་དེ་ཚོ་ལ་ཡང་ཤེས་རབ་ཀྱི་བློ་གྲོས་ཡོད་པ་ཡིན་ན་ཡང་། སྐྱེ་བ་སྔོན་མ་གི་ལས་ཀྱི་རྣམ་པར་སྨིན་པའི་སྒྲིབ་པའི་དབང་གིས་གཅིག་གི་ཡིན་དང་མ་ཡིན་ཡང་དག་པར་དཔྱོད་ཡག་གི་བདེན་པ་མཐོང་ཡག་དེ་ཡོང་གི་མ་རེད། བདེན་པ་མཐོང་ཡག་དེ། རེད་བ། དེ་བྱས་ན་ཡག་པོ་ཡོང་གི་མ་རེད། དེ་བྱས་ན་ཡག་པོ་ཡོང་གི་རེད་ཟེར་ཡོད་ར། རྣམ་གཞག་དེ་ཤེས་ཐུབ་ཡག་དེ་གོ་བ་ཡོད་མ་རེད། གང་ཡིན་ཟེར་ན་ཁོ་རྣམ་དཔྱོད་ཡོད་རེད། ཤེས་རབ་ཡོད། བློ་རྣོན་པོ་ཅིག་ཡིན་ས་རེད། བློ་རྣོན་པོ་ཅིག་ཡིན་ས་རེད་བྱས། བློ་གྲོས་ཀྱི་རྩལ་དང་ལྡན་པ་ཅིག་ཡིན་ས་རེད་བྱས། ཡིན་ན་ཡང་བདེན་པ་མཐོང་བ་མ་ཤེས་ཟེར་དུས་བདེན་པ་མཐོང་བའི་གོ་སྐབས་ཡོད་མ་ལབ་དུས་སྐྱེ་བ་སྔོན་མ་ལས་ཀྱི་རྣམ་སྨིན་གྱི་སྒྲིབ་པའི་དབང་གིས་དེ་ནི་ད་ལྟའི་གི་ཁོ་རང་གི་རྟེན་གྱི་ལུས་རྟེན་དེའི་སྐབས་ལ་ཡང་ཡིན་པ་ཡིན་པ་དང་དེ་ཡང་དག་པ་དང་དེ་ཡང་དག་པ་མ་ཡིན་པ་དབྱེ་བ་འབྱེད་ཤེས་ཡག་གི་འབྱེད་པ་ལ་བརྟེན་ནས་དེ་ཡང་དག་པ་རེད། དེ་ཡང་དག་པ་མ་རེད་ཟེར་ཡག་བདེན་པ་མཐོང་ཡག་དེ་ཡོད་མ་རེད་གསུངས་ཤག་བདེན་པ་མཐོང་བ་མ་ཤེས་སོ། བདེན་པ་མཐོང་ཡག་སྐབས་ཡོད་མ་རེད། ད་བདེན་པ་མཐོང་བ་ཟེར་དུས་ཕལ་ཆེར་དེ་བཞག་ཆོག་གི་ས་རེད། ལས་འབྲས་ཀྱི་རྣམ་གཞག་རྒྱུ་དགེ་བ། ད་རྒྱུ་དགེ་བ་ལ་བརྟེན་ནས་འབྲས་བུ་བདེ་བ། རྒྱུ་མི་དགེ་བ་ལ་བརྟེན་ནས་འབྲས་བུ་སྡུག་བསྔལ། རྒྱུ་འབྲས་ལ་ཡིད་ཆེས་པའི་བདེན་པ། འོ་ད་དེ་ཚོ་བདེན་པ་ཟེར། རྒྱུ་འབྲས་ལ་ཡིད་ཆེས་པའི་ཡིད་ཆེས་ཀྱི། འོ་ད་དེ་འདྲའི་རྙེད་ཡག་གི་གོ་སྐབས་ཡོད་མ་རེད། ད་དེ་འོ་དེ་རེད་ཤག་ད་དེ་ལྷ་མ་ཡིན་གྱི་སྡུག་བསྔལ། ལྷ་མ་ཡིན་གྱི་སྡུག་བསྔལ་འདི་རེད་ཤག་ད་དེའི་གཞུག་གུ་དེ་ལ་རྩ་བ་གཅིག་ལ་འདི་རེད་ཤག་ད་འཁོར་བ་ཟེར་ཡ་དེ་སྐྱེ་བ་དུ་མའི་འབྱུང་གནས་ཡིན་པ། ད་ཅིག་གི་སྐྱེ་བ་དུ་མའི་འབྱུང་གནས་ཡིན་པ། ད་འཁོར་བ་ཟེར་དེ་སྤངས་མེད་པ་ཡིན་ན། དེ་ནས་ང་ཚོ་བདེ་འགྲོ་གསུམ་ངན་འགྲོ་གསུམ་སྐོར་ར་རྒྱབ་འགྲོ་ཡ་ཅིག་ད་གང་ལྟར། འཁོར་བ་ཟེར་ཡ་དེ་སྤངས་མེད་ཕྱིན་ཆད་ལ། དེ་ནས་སྐབས་རེ་བདེ་འགྲོ་སྐབས་རེ་ངན་འགྲོ་དེ་འདྲས་ཅིག་སྐོར་ར་རྒྱབ་ནས་དམ་མཚམས་མ་ཆད་པ་ཡོང་གི་རེད། བྱས་ཙང་ད། སྣོད་འདྲ་བོ་དེ་འཁོར་བ་དེ་རེད། ད་འཁོར་བ་དེ་སྤངས་པ་ཡིན་ན་དེ་ནས་དེ་གི་དེ་ག་རེ་ཟ། འཁོར་བའི་གི་སྐྱེ་བ་དེ་ལན་ཡང་རྒྱུན་ཆད་འགྲོ་གི་རེད་གསུང་ཡག་གི་རྩ་བ་དེ། འཁོར་བ་འདི་འདྲ་ལགས་པའི་ལྷ་མི་དང་། དམྱལ་བ་ཡི་དྭགས་དུད་འགྲོ་གནས་དག་ག་རེ་ཟ། དམྱལ་བ་ཡི་དྭགས་དུད་འགྲོ་རྣམས་དག་ཏུ། སྐྱེ་བ་བཟང་པོ་མ་ལགས་སྐྱེ་བ་ནི། གནོད་པ་དུ་མའི་སྣོད་གྱུར་ལགས་མཁྱེན་མཛོད། བྱས་ཙང་ད་འཁོར་བ་ཟེར་ཡ་དེ། འཁོར་བ་ཟེར་ཡ་དེ་སྤྱི་གི་སྡུག་བསྔལ་བཤད་ཡ། བྱེ་བྲག་གི་སྡུག་བསྔལ་བཤད་ཡ་གཉིས་འདུག་བ། འཁོར་བ་སྤྱི་གི་སྡུག་བསྔལ། བྱེ་བྲག་འགྲོ་བ་སོ་སོ་གི་སྡུག་བསྔལ་དེ་འདྲ་ཡོང་གི་འདུག་བ། དེ་འདྲ་རེད། དེ་འདྲ་ཡིན་པ་ཡིན་ཙང་ད་ལྷ་དང་མིའི་གོ་འཕང་ཟེར་ཡ་དང་། དམྱལ་བ་ཡི་དྭགས་དུད་འགྲོ་ཟེར་ཡ་དེ་སྐྱེ་བ་བཟང་པོ་ཅིག་རེད་པས་ཟེར་ན་སྐྱེ་བ་བཟང་པོ་ཅིག་མ་རེད། རེད་བ། སྐྱེ་བ་ངན་པ་ཅིག་རེད། ཨ་ནི་ད་འཁོར་བ་ལ་སྐྱེ་བ་དེ་གནོད་པ་དུ་མའི་སྣོད་རེད་པས་ཟེར་ན་སྣོད་རེད་ཟེར། ད་གནོད་པ་དུ་མའི་ཟེར་ནས་འཁོར་བ་ལ་སྐྱེ་བ་ལེན་ཚར་བའི་རྗེས་ལ་གནོད་པ་ཡོང་གི་ཡོད་རེད། བདེ་འགྲོ་ལ་སྐྱེས་པ་ཡིན་ན་སྡུག་བསྔལ་ཡོད་རེད། ངན་སོང་ལ་སྐྱེས་པ་ན་སྡུག་བསྔལ་ཡོད་རེད། ད་དུ་མའི་སྣོད་འདྲ་བོ་དེ་འཁོར་བ་ལ་སྐྱེ་བ་ལེན་ཡ་དེ་རེད། ད་འཁོར་བ་ལ་སྐྱེ་བ་ལེན་པ། འཁོར་བ་ལ་སྐྱེ་བ་ལེན་པ་དེ་ལ་བརྟེན་ནས་ང་ཚོ་ལ་སྡུག་བསྔལ་དེ་འདྲས་ཀྱི་ཡོང་གི་ཡོད་པ་དེ་མཁྱེན་པ་བྱས་ནས་འཁོར་བ་ལ་སྐྱེ་བ་ལྡོག་ཡག་ཐབས་ཤེས་བྱེད་དགོས་རེད་གསུང་ཡག་གི་ད་དེ་རྩ་བ་དེ་རེད། གནོད་པ་དུ་མའི་སྣོད་གྱུར་ལགས་མཁྱེན་མཛོད། དེ་ཡིན་པ་མཁྱེན་པ་བྱས་ནས་ད་དེ་ལྡོག་ཡག་གི་ཐབས་ཤེས་བྱེད་དགོས་རེད། ད་དེ་ལྡོག་ཡག་གི་ཐབས་ཤེས་དེ་ག་འདྲས་བྱེད་དགོས་ལབ་ན། དེ་ལྡོག་ཡག་གི་ཐབས་ཤེས་དེ་ལྡོག་པའི་གི་ཐར་པ་མྱང་འདས་ཟེར་ཡག་དེ་གོ་འཕང་གང་འདྲས་སེ་ཐོབ་པ་བྱེད་དགོས་རེད་ཟེར་ན། ད་དེ་མྱང་འདས་ཐོབ་པ་ལ་མྱུར་དུ་འགྲོ་དགོས་པ། རྩ་བ་དེ། སྒོའམ་གུར་ལ་གློ་བུར་མེ་ཤོར་ན། དེ་ཕྱིར་ཕྱིར་ལྡོག་དེ་ཕྱིར་དེ་དག་ཕྱིར་ལྡོག་བགྱི་བ་བཏང་ནས་ནི། ཡང་སྲིད་མེད་པར་བགྱིད་སླད་འབད་འཚལ་ཏེ། དེ་བས་ཆེས་མཆོག་རྒུད་པ་གཞན་མ་མཆིས་ས། ད་འཁོར་བ་ལས་ཐར་བའི་གི་ཐར་པའི་ཁར་འཁོར་བ་སྤངས་པའི་གི་མྱང་འདས་གོ་འཕང་ཟེར་ཡ་ཅིག་ཐོབ་པ་བྱེད་དགོས་རེད། འཁོར་བ་སྤངས་པའི་མྱང་འདས་གོ་འཕང་ཐོབ་པ་དེ་ག་འདྲས་སེ་འགྲོ་དགོས་ཟེར་ན་མྱུར་དུ་ཟེར་ཡ་ཅིག་ང་རང་ཚོ་དཔེར་ན་སྒོ་ལ་མེ་ཤོར་བ་དང་གུར་ལ་མེ་ཤོར་ན་ད་ག་འདྲ་བྱེད་ཀྱི་རེད། རེད་བ། སྒོ་ལ་མེ་ཤོར། ག་རེ་ཟེར་བ་རེད། སྒོ་ལ་མེ་ཤོར་གུར་ལ་མེ་ཤོར་བས་ན་ལྷོད་ལྷོད་ཅིག་བསྡད་ཀྱི་མ་རེད་བ། གཡུག་བཞག་པས་ན་སྒོ་ཚིག་འགྲོ་གི་རེད། གུར་ཚིག་འགྲོ་གི་ཡོད་རེད། ད་དེ་ཡིན་དུས་དེ་ཚོ་དཔེ་དེ་ལམ་སང་ཁོ་རང་ཡང་མེ་བསད་ཡག་གི་ཐབས་ཤེས་བྱས་ནས་ལམ་སང་ཁོ་རང་རྗེས་ལ་བསད་དགོས་བསམ་པ་ཅིག་ཡོང་གི་མ་རེད། ལམ་སང་བསད་ཀྱི་ཡོད་ར། དེ་ནང་བཞིན་བྱས་ནས་ད་ཡང་སྲིད་སྐྱེ་བ་ཕྱི་མ་ལ་སྐྱེ་བ་ལེན་ཡག་ད་མེད་པ་བཟོ་ཡག་ཡང་སྲིད་སྐྱེ་བ་མེད་པ། ད་སྐྱེ་བ་ག་རེ་ཟ། འཁོར་བ་ལ་སྐྱེ་བ་མེད་པར་བྱེད་ཡག་གི་འབད་རྩོལ་དེ་ད་ལྟ་གུར་ལ་མེ་ཤོར་བ་དང་སྒོ་ལ་མེ་ཤོར་བ་བསད་པ་བཏང་བ་ནང་བཞིན། མགྱོགས་པོ་མགྱོགས་པོ་མྱུར་དུ་ཉིད་ནས་དེ་ཐར་པ་ཐོབ་ཡག་གི་འབད་རྩོལ་བྱེད་དགོས་རེད། འབད་རྩོལ་བྱེད་ཡག་དེ་ལས་ལྷག་གི་ང་ཚོ་ལ་ཡང་དགོས་པ་གཞན་ཡོད་རེད་ཟེར་ན་ཡོད་མ་རེད། ང་ཚོ་འདོད་ཡག་དེ་བདེ་བ་རེད། མི་འདོད་མཁན་སྡུག་བསྔལ་རེད། བདེ་བ་དེ་ག་རེ་ཐོབ་ཀྱི་རེད་ཟེར་ན་ཐར་པ་ཐོབ་པ་ལ་བརྟེན་ཐོབ་ཀྱི་ཡོད་རེད་མ་གཏོགས། ཐར་པ་མ་ཐོབ་པ་ཡིན་ན་ད་འཁོར་བ་ལ་སྐྱེ་བ་ལེན་ཚར་བའི་རྗེས་ལ་ད་སྡུག་བསྔལ་དེ་འདྲས་རེད་ཟེར། ད་སྡུག་བསྔལ་ངོ་སྤྲོད་གནང་ཚར་ར། བྱས་ བྱས་ཙང་ད་ང་ཚོ་དགོས་པ་ཆེ་ཤོས་དེ་ཐར་པ་ཐོབ་ཡ་ལ་འབད་རྩོལ་བྱེད་ཡ་དང་ཐར་པ་ཐོབ་པའི་རྒྱུ་བསགས་ཡ་དེ་ད་ང་ཚོ་དགོས་པ་ཆེ་ཤོས་དེ་རེད། དེ་ལས་གཞན་ང་ཚོ་ལ་དགོས་པ་སྒྲུབ་ཡ་གང་ཡོད་མ་རེད། དེ་གསུང་དགོས་ས་རེད། ད་མྱང་འདས་མྱུར་དུ་སྒྲུབ་དགོས་པ། ད་མྱང་འདས་མྱུར་དུ་སྒྲུབ་དགོས་ཀྱི་ཡོད་ན་ནི་ཁ་སང་ཞུས་ཚར་རེད་ལ། མྱང་འདས་མྱུར་དུ་སྒྲུབ་དགོས་ན་རྒྱུ་ག་རེ་རེད་ལབ་ཡོད་ན། མྱང་འདས་ཀྱི་རྒྱུ་ག་རེ་ལབ་ན་ད་རྒྱབ་ལོགས་འདི་ལ། ཚུལ་ཁྲིམས་དག་དང་བསམ་གཏན་ཤེས་རབ། ཚུལ་ཁྲིམས་དག་དང་ཤེས་རབ་བསམ་གཏན་གྱིས། ད་ང་ཚོ་ཁ་སང་ང་ཚོ་བསླབ་པ་གསུམ། ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ། བསླབ་པ་གསུམ། འོ་ད་དེ་རེད། དེ་བསླབ་དགོས་ཀྱི་རེད། ཨ་ནི་མྱང་འདས་ཐོབ་པ་ཡིན་ན་ཕན་ཡོན་ག་རེ་ཡོད་རེད་ལབ་ཡིན་ན། ད་དེ་ཡོད་ལ། མྱང་འདས་ཞི་དུལ་ག་རེ་ཟེར། མྱ་ངན་འདས་ཞི་དུལ་བ་དྲི་མེད་པའི། གོ་འཕང་མི་འཆི་ག་རེ་ཟེར། གོ་འཕང་མི་རྒ་མི་འཆི་ཟད་མི་ཚེ། ད་མྱང་འདས་ཐོབ་པ་ཡིན་ན་ཕན་ཡོན་ག་རེ་ཡོད་རེད་ལབ་ན། མྱང་འདས་ཟེར་དུས་ག་ལ་ཟག་བཅས་ཀྱི་སྡུག་བསྔལ་གྱི་ཕུང་པོ་སྤངས་པའི་གི་བྲལ་བའི་འགོག་བདེན་ཆགས་དུས། དེ་ཐོབ་པ་ཡིན་ན་དབང་པོ་དུལ་བ། དབང་པོ་དུལ་བ་ཟེར་ན་སེམས་སྐྱིད་པ། ཡིད་ཀྱི་དབང་པོ་དུལ་བ། སེམས་སྐྱིད་པ། དེ་ནས་ཉོན་མོངས་པའི་རྙོག་པ་མེད་པ། དེ་འདྲའི་གོ་འཕང་ཐོབ་པས་ན་ཉོན་མོངས་པའི་རྙོག་པ་མེད་པ། དེ་ལ་བརྟེན་ནས་དེ་ནས་ཅིག་གི་ལས་ཉོན་གྱི་རྒན་རྒོན་ཆགས་མེད་པ། རྒ་བོ་མེད་པ། རེད་བ། དེ་ནས་ལས་ཉོན་གྱི་མི་འཆི་བ། དེ་ནས་རང་ཉིད་ཀྱི་བདེ་བ་དེ་ཡང་དུས་ནམ་ཡིན་ཟད་པ་མེད་པ་ཡོང་གི་རེད། མྱང་འདས་ཐོབ་པས་ན། རེད་བ། ད་ད་ལྟ་འཁོར་བ་ལ་སྐྱིད་བསྡད་པའི་སྐབས་ལ་བདེ་བ་ཡོད་ན་བདེ་བ་ཟད་ནས་སྡུག་བསྔལ་ཡོང་གི་འདུག་སྔར་གྱི་བདེ་བ་དེ་ཟད་རྗེས་ལ་ཡང་སྡུག་བསྔལ་ཡོང་གི་འདུག་ད་ད་ལྟ་མྱང་འདས་ཀྱི་གོ་འཕང་ཐོབ་པས་ན། ག་རེ་ཟེར་བ། ད་བདེ་བ་དེ་ཡང་ཟད་པ་མེད་པ། སྔར་གྱི་བདེ་བ་གང་ཡོད་པ་དེ་རྒྱུན་ནས་མར་གནས་ཐུབ་ཡ། དེ་འདྲ་ཡོང་གི་ཡོད་རེད། ད་མྱང་འདས་དེ་ཨ་ནི་ག་འདྲས་སེ་བཞག་པ་རེད་ལབ་ན། ཕྱི་རོལ་པའི་མྱང་འདས་བཞག་པ་ནང་བཞིན་ཕྱི་རོལ་པ་གིས་འབྱུང་བ་བཞི་ལ་སོགས་པ་དེ་ཚོ་ཐར་པ་བཞག་ཡ། དེ་ནས་ཉི་ཟླ་ལ་སོགས་པ་དེ་ཚོ་ཐར་པ་བཞག་ཡ་དེ་འདྲ་ཡོང་གི་ཡོད་རེད། ཡང་ཕྱི་རོལ་མུ་སྟེགས་པའི་མི་སྡུག་པ་འགའ་ཤས་ཀྱིས་འབྱུང་བ་བཞི་ལ་སྐྱབས་སུ་འགྲོ་ཡ། རེད་བ། འབྱུང་བ་ས་ཆུ་མེ་རླུང་འབྱུང་བ་བཞི་ཡོད་རེད་བ། དེ་ཚོ་ལ་སྐྱབས་སུ་འགྲོ་ཡ། དེ་ནས་ཅིག་གི་ཉི་ཟླ་ལ་སྐྱབས་སུ་འགྲོ་ཡ། དེ་ཚོ་ཡང་ཐར་པ་བརྩི་ཡ། འོ་ད་དེ་འདྲས་ཞིག་འཇིག་རྟེན་པའི་ག་རེ་ཟེར་བ། ད་མུ་སྟེགས་པའི་གཞུང་ལུགས་ནང་དེ་འདྲས་ཡོད་རེད། ད་ནང་པ་སངས་རྒྱས་པའི་ཐར་པ་ཟེར་ཡ་དེ་དེ་མ་རེད། ཐར་པ་ཟེར་ཡ་དེ་ང་རང་ཚོ་རྒྱུད་ལ་ཡོད་བསྡད་ཡ་གི་ཉོན་མོངས་དུག་གསུམ་དེ་བྲལ་བའི་བྲལ་ཆ་ཅིག་ལ་ཐར་པ་ཟེར་གྱི་ཡོད་རེད། དེ་ཐོབ་པ་བྱེད་ཤོག་གསུངས་རེད། དེ་ཡིན་དུས་ད་རྗེ་མགོན་པོ་ཀླུ་སྒྲུབ་ཁོ་རང་གིས་གསུངས་པའི་རྩ་ཤེའི་ནང་ལོགས་ལ། ཐར་པ་ངོ་སྤྲོད་གནང་ཡོང་དུས་ག་ལ་རབ་བྱེད་བརྒྱད་པ་ཡིན་ན་གཅིག་ནང་ལོགས་ལ་ལས་དང་ཉོན་མོངས་ཟད་པའི་ཐར་ཟེར་གྱི་ཡོད་རེད། ལས་དང་ཉོན་མོངས་ཟད་པའི་ཟད་ཆ་ཅིག་ལ་ཐར་པ་ཟེར་གྱི་ཡོད་རེད། ད་དེ་འདྲ་བའི་གོ་འཕང་དེ་ཐོབ་པ་བྱེད་ཤོག་ཟེར། ད་རྒྱལ་པོ་ལ། རེད་བ། ལས་དང་ཉོན་མོངས་ཟད་པའི་ཐར། ད་དེ་ཞུ་དགོས་བྱས། ད་དེ་ཞུ་དགོས་དེ་ལ་ད་ང་ཚོ་དེ་ཡང་དེ་གསུངས་ཤག་སྡེ་ཚན་གཞན་པ་ཅིག་ནང་ལོགས་ལ། སྡེ་ཚན་ཟེར་བ་རེད། ས་བཅད་གཞན་པའི་ནང་ལོགས་ལ་ང་ཚོ་དེ་ཡོང་གི་རེད་བ། ག་རེ་ཟེར་བ་རེད། ལམ་ལྔ་ཡོད་ར། ད་ལམ་ལྔ། ལམ། ཚོགས་ལམ། སྦྱོར་ལམ། མཐོང་ལམ། སྒོམ་ལམ། མི་སློབ་ལམ། ལམ་ལྔ་ཡོད་རེད་བ། ད་ལམ་ལྔ་ཡོད་དུས་ག་ལ་ད་ལམ་འཕགས་ལམ་དང་པོ་དེ་མཐོང་ལམ་རེད་བ། འོ་མཐོང་ལམ་ག་འདྲས་སེ་ཐོབ་དགོས་རེད། མཐོང་ལམ་གྱི་གནས་སྐབས་ལ་ཡ། མཐོང་ལམ་གྱི་གནས་སྐབས་ལ་ཡ་ད་ཉམས་ལེན་གང་འདྲས་སེ་བྱེད་དགོས་རེད་ཟེར་ཡ་གི་གསུངས་བཞག་པ་དེ་ལ། ད་མཐོང་ལམ་གྱི་གནས་སྐབས་ཀྱི་ཉམས་ལེན་བྱེད་དགོས་ཡ་དེ་ལ་ག་རེ་རེད་ལབ་ན། ད་དེ་ངོ་སྤྲོད་བྱས་བཞག་པ་དེ་རེད་ཤག་དྲན་དང་ཆོས་རབ་འབྱེད་དང་བརྩོན་འགྲུས་དང་། དགའ་དང་ཤིན་ཏུ་སྦྱངས་དང་ཏིང་འཛིན་དང་། བཏང་སྙོམས་སྡེ་བདུན་བྱང་ཆུབ་ཡན་ལག་སྟེ། མྱ་ངན་འདས་ཐོབ་བགྱིས་པའི་དགེ་ཚོགས་ལ། ད་དེ་སྤྱིར་བཏང་མཐོང་ལམ་ལབ་དུས་ག་ལ་ང་ཚོ་དེ་ཡོང་གི་རེད་བ། ད་གནས་ལུགས་འདྲ་པོ་ཅིག་གཞིའི་གནས་ལུགས་འདྲ་པོ་ཅིག་གཞི་ང་ཚོ་གཞི་བདེན་པ་གཉིས་ཟེར་ཆོག་ར། གཞི་བདེན་པ་གཉིས་ཀྱི་ནང་ནས་གཞི་དོན་དམ་བདེན་པ་མངོན་སུམ་དུ་རྟོགས་པའི་གི་ད་ཅིག་གི་ལམ་དེ་ལ་མཐོང་ལམ་ཟེར་གྱི་འདུག་ཐོག་མར་རྟོགས་པའི་ལམ་ཞིག་ལ་མཐོང་ལམ། ད་མཐོང་ལམ་ཐོབ་པའི་གནས་སྐབས་ལ་ཡང་ད་ག་རེ་ཉམས་ལེན་བྱེད་དགོས་རེད་ལབ་ན། དྲན་པ། ཤེས་རབ། བརྩོན་འགྲུས། དེ་ནས་བཏང་སྙོམས། ཏིང་ངེ་འཛིན། འོ་ད་དེ་ཚོ་ཉམས་ལེན་བྱེད་དགོས་རེད། ད་དེ་ཚོ་ཉམས་ལེན་མ་བྱས་པས་ན། དེ་ཚོ་ཉམས་ལེན་མ་བྱས་པས་ན་ད་ཐར་པ་ཐོབ་ཡ་དང་མྱང་འདས་ཐོབ་ཡ། དེ་ནས་མཐར་ཐུག་སྐུ་བཞིའི་གོ་འཕང་ཐོབ་ཡ་ཡོང་མ་རེད། ད་ཐར་པ་ཐོབ་ཡ་དང་མྱང་འདས་ཐོབ་ཡ་གི་རྒྱུ་དེ་ད་དེ་ལྔ་པོ་དེ་རེད། ད་འོ་དེ་བདུན་པོ་དེ་རེད། བདུན། བྱང་ཆུབ་ཡན་ལག་བདུན་ཟེར་གྱི། བྱང་ཆུབ་ཟེར་དུས་ག་ལ་ད་ཐར་པ་རེད། རེད་བ། ཉན་ཐོས་ལ་སྦྱར་བའི་ཉན་ཐོས་ཀྱི་ཐར་པ་དེ་ལ་བྱང་ཆུབ་ཟེར་གྱི་ཡོད་རེད། ཉན་ཐོས་ཀྱི་བྱང་ཆུབ་ཟེར་གྱི་ཡོད་རེད། ཐེག་ཆེན་གྱི་ཐམས་ཅད་མཁྱེན་པའི་གོ་འཕང་དེ་ལ་ཡང་ཐེག་ཆེན་གྱི་བྱང་ཆུབ་ཟེར་གྱི་ཡོད། ད་དེ་ཐོབ་པ་བྱེད་ཡན་ལག་དེ་ལ་ད་ལྟ་དེ་རེད། ད་བྱང་ཆུབ་ཡན་ལག་བདུན་དེ། རེད་བ། ཡན་ལག་བདུན་དེ་ད་དྲན་པ་ཟེར་གྱི་འདུག་དྲན་པ་ལབ་དུས་ག་ལ་ད་ལྟ་ང་ཚོ་མཐོང་ལམ་གྱི་གནས་སྐབས་སུ་སྟོང་ཉིད་མངོན་སུམ་རྟོགས་ཀྱི་ཡོད་རེད། སྟོང་ཉིད་མངོན་སུམ་རྟོགས་ཡོང་དུས་ག་ལ་སྟོང་ཉིད་མངོན་སུམ་རྟོགས་བསྡད་པའི་གི་ད་དམིགས་པ་སྟོང་པ་ཉིད་དེ་མ་བརྗེད་པ་བྱེད་ཡ་དེ་དྲན་པ། རེད་བ། དེ་ནས་སྟོང་པ་ཉིད་ཀྱི་དོན་ཇི་ལྟ་བ་བཞིན་དུ་འབྱེད་པའི་ཤེས་རབ་དེ་ད་བསྟེན་ཡ། ད་བསྟེན་ཡ་ཟེར་གོ་རེད། ངོ་བོ་ཉིད་ཀྱི་ད་ཡན་ལག་ཆོས་རབ་ཏུ་འབྱེད་པའི་ཤེས་རབ། ད་ཤེས་རབ་གོང་ནས་གོང་དུ་འཕེལ་ཡ་ཆེད་དུ་དཔྱད་པ་བྱེད་ཡ། རེད་བ། འོ་ལྟ་བ་རྟོགས་ཡ། ད་དེ་ཕལ་ཆེར་དཔྱད་པ་བྱེད་ཡ་དང་དེ་ཚོ་མཐོང་ལམ་གྱི་གནས་སྐབས་སུ་རྗེས་ཐོབ་སྐབས་ལ་ཡིན་གྱི་རེད་བ། དེ་ནས་དགེ་བ་ལ་སྤྲོ་བའི་བརྩོན་འགྲུས། བརྩོན་འགྲུས་ད་དགེ་བ་གོང་མ་གོང་མ་སྒྲུབ་ཡ་ལ་ཡང་རྩོལ་བ་བསྟེན་ཡ། དེ་ནས་བཅས་ཀྱི་དེ་དག་གིས་ད་སྟོང་པ་ཉིད་ཀྱི་གནས་ལུགས་མངོན་སུམ་དུ་རྟོགས་པ་ལ་བརྟེན་ནས་དེ་ནས་ཡིད་ལ་ཡང་ཡིད་བདེ་བའི་དགའ་བ་དང་ལྡན་པ། དེ་ནས་དེའི་གཞུག་གུ་དེ་ལ། དེ་ནས་ལུས་སེམས་ལས་སུ་རུང་བའི་ཤིན་ཏུ་སྦྱངས་པའི་ཤིན་སྦྱངས། དེ་ནས་ད་བྱིང་རྒོད་མེད་པའི། བྱིང་བ་དང་རྒོད་པ་མེད་པའི་གནད་དུ་བསྣུན་པའི་བཏང་སྙོམས། ད་དེ་བདུན་པོ་དེ་དེ་རེད། བྱང་ཆུབ་གོ་འཕང་སྒྲུབ་ཡག་གི་ད་རྒྱུ་ཚོགས་རེད། དེ་ཉམས་ལེན་བྱེད་དགོས་རེད། དེ་གསུངས་ཤག་བསྡད་དོ། བཏང་སྙོམས་སྡེ་བདུན་བྱང་ཆུབ་ཡན་ལག་སྟེ། མྱ་ངན་འདས་ཐོབ་བགྱིད་པའི་དགེ་ཚོགས་ལགས། ད་དེ་བདུན་པོ་དེ་བྱང་ཆུབ་གོ་འཕང་སྒྲུབ་ཡག་གི་ཡན་ལག་སྔོན་འགྲོ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། ད་དེ་ཉམས་ལེན་བྱེད་དགོས་རེད་གསུངས་རེད། དེ་ནས་དེའི་གཞུག་གུ་དེ་ལ། ཤེས་རབ་དང་ག་རེ་ཟེར་ལྷག་མཐོང་དང་བསམ་གཏན་ཟེར་ཡ་དེ་སྒྲུབ་དགོས་རེད། ལྷག་མཐོང་བསམ་གཏན་མེད་པས་ན་ཐར་པ་ཐོབ་ཐུབ་ཀྱི་མ་རེད། ལྷག་མཐོང་དང་བསམ་གཏན་ཟེར་གྱི་འདུག་ཞི་གནས་ལྷག་མཐོང་། ད་ཞི་གནས་གཉིས་ཞི་ལྷག་གཉིས་སྒྲུབ་དགོས་རེད་གསུང་ཡག་གི་རྩ་བ་དེ། ཤེས་རབ་མེད་པར་བསམ་གཏན་ཡོད་མིན་ཏེ། བསམ་གཏན་མེད་པར་ཤེས་རབ། བསམ་གཏན་མེད་པར་ཡང་ནི་ཤེས་རབ་མེད། གང་ལ་དེ་གཉིས་ཡོད་པའི་སྲིད་པ་ཡི། རྒྱ་མཚོ་རྣག་ཅན་ལྟ་བུ་འཚལ་བར་བགྱི། ད་ཤེས་རབ་མེད་ན་བསམ་གཏན་ཡོད་མིན་ཏེ་ཟེར་དུས་ག་ལ་སྤྱིར་བཏང་ང་ཚོ་རྣམ་དཔྱོད་ཀྱི་ཤེས་རབ་མེད་ན། ད་དེ་གི་ག་རེ་ཟེར་བ་རེད། རྣམ་དཔྱོད་ཀྱི་ཤེས་རབ་མེད་ན་ལེགས་ཉེས་འབྱེད་པའི་ཤེས་རབ་དེ་མེད་ན་དེ་ཡང་དག་པ་ཡིན་དང་དེ་ཡང་དག་པ་མ་ཡིན་པ་ཤེས་ཡ་ཡོད་མ་རེད། དེ་ཡང་དག་པ་ཡིན་ན་དེ་ཡང་དག་པ་ག་རེ་ཟེར་མ་ཤེས་པ་ན་ཤེས་པའི་ཤེས་རབ་དེ་མེད་པས་ན། ཡུལ་དེ་ལ་དམིགས་པའི་བསམ་གཏན་ཟེར་ཡ་དེ་ཡོང་ཤེས་མ་རེད། ད་ཡུལ་དམིགས་པ་གཅིག་ལ་དམིགས་ནས་རྩེ་གཅིག་པའི་ཏིང་ངེ་འཛིན་སྒྲུབ་ཤེས་ཡ་དགོས་ཡོད་མ་རེད། གང་ཡིན་ཟེར་ན་དམིགས་པ་ཞོག་སའི་གི་དམིགས་པ་དེ་གང་འདྲ་ཡིན་དང་མ་ཡིན་ཤེས་པའི་ཤེས་རབ་དེ་མེད་པ་ཡིན་ན། དེ་ནས་དམིགས་པ་དེ་ལ་དམིགས་པའི་བསམ་གཏན་ཟེར་ཡ་དེ་ཡོང་ཤེས་མ་རེད། ད་དེ་སྤྱི་ཡོངས་ཀྱི་དང་པོ་དེ་ཡིན་ས་རེད། ག་རེ་ཟེར་བ་རེད། སྤྱི་ཡོངས་ཀྱི་དང་པོ་དེ་ཤེས་རབ་ཟེར་ཡ་དེ། ལེགས་ཉེས་འབྱེད་པའི་ཤེས་རབ་ཁོ་རང་མེད་ན། དེ་ནས་ཡང་དག་པ་དང་ཡང་དག་པ་མ་ཡིན་པ་དཔྱོད་པའི་ཤེས་རབ་མེད་པ་ཡིན་ན་ཡུལ་བྱེ་བྲག་པ་ལ་དམིགས་ཡག་གི་བསམ་གཏན། ཡུལ་བྱེ་བྲག་པ་ལ་དམིགས་པའི་བསམ་གཏན་ཟེར་ཡོང་ཤེས་མ་རེད། བསམ་གཏན་མེད་པ་ཡང་ནི་ཤེས་རབ་མེད་ལབ་དུས་ག་ལ་བསམ་གཏན་ཟེར་དེ་ཞི་གནས་བྱས། ཤེས་རབ་མེད་ཟེར་དུས་ལྷག་མཐོང་། ད་བསམ་གཏན་གྱི་སྟོབས་ཀྱིས་དེ་ནས་ལེགས་ཉེས་འབྱེད་པའི་ཤེས་རབ་ཡོང་བ་ལ་བསམ་གཏན་དགོས་ཀྱི་ཡོད་རེད། རེད་བ། བསམ་གཏན་ཞི་གནས་ཡོད་རེད་བ། ཞི་གནས་ཀྱི་ངང་ནས་ལྷག་མཐོང་སྐྱེས་པ་ལ་ཞི་གནས་དགོས་ཀྱི་ཡོད་རེད། ད་ད་ལྟ་ཕྱི་མ་གཉིས་པོ་དེ་ཞི་ལྷག་གཉིས་སྐད་ཆ་བཤད་ཀྱི་ཡོད་ས་རེད། ཞི་ལྷག་གཉིས། ཞི་གནས་དང་ལྷག་མཐོང་། བསམ་གཏན་ཟེར་ཡ་དེ་ཞི་གནས་བྱས། ཤེས་རབ་ཟེར་ནས་ལྷག་མཐོང་། ལྷག་མཐོང་ལབ་དུས་ག་ལ་ཞི་གནས་ཀྱི་སྟོབས་ཀྱིས་ད་ཡུལ་ལ་ལེགས་ཉེས་དཔྱོད་པའི་ཤེས་རབ་ཅིག་བཞག་གི་ཡོད་རེད། དེ་ཡིན་དུས་ཤེས་རབ་མེད་ན་བསམ་གཏན་མེད། བསམ་གཏན་མེད་ན་ཡང་ཤེས་རབ་མེད། ད་དེ་གཉིས་གཉིས་བསམ་གཏན་དང་ཤེས་རབ་གཉིས་ཟུང་འབྲེལ་གྱིས་འགྲོ་དགོས་པ་རེད། ད་བསམ་གཏན་དང་ཤེས་རབ་གཉིས་ཟུང་འབྲེལ་དུ་ཡོད་པའི་གང་ཟག་སུ་ལ་ཡོད་ན་ཡང་དེ་གང་ཟག་དེ་ཉིད་ཀྱིས་སྲིད་པ་རྒྱ་མཚོ་ལྟ་བུ། སྲིད་པ་འཁོར་བའི་རྒྱ་མཚོ་ལྟ་བུ་ལས་བརྒལ་བ་ཐུབ་ཀྱི་རེད། སྲིད་པ་འཁོར་བའི་རྒྱ་མཚོ་མེད་པ་བཟོ་ཐུབ་ཀྱི་རེད། སྲིད་པ་འཁོར་བའི་རྒྱ་མཚོ་སྐམ་ཐུབ་ཀྱི་རེད། ད་གང་འདྲ་ཟེར་རེད་ཟེར་ན། རྒྱ་མཚོ་རྣག་གཅིག་ལྟ་བུ་འཚལ་བར་བགྱི་ཟེར་དུས་རྣག་གཅིག་ལབ་དུས། ང་ཚོ་སེམས་ཅན་དུད་འགྲོ་ཡོད་ར། སེམས་ཅན་དུད་འགྲོ་ད་ཅིག་གི་ཐང་ལ་བཏང་པའི་སྐབས་ལ་ཆུ་ཆར་པ་ཅིག་ད་ཆུ་ཆར་པ་བརྒྱབ་བསྡད་པའི་སྐབས་དེ་ལ། དེ་ནས་སེམས་ཅན་དུད་འགྲོ་ལམ་ལ་བཏང་པའི་སྐབས་དེ་ལ་ལམ་གྱི་ད་སེམས་ཅན་དུད་འགྲོ་གི་རྐང་པ་དང་ལག་པའི་གི་ལག་རྗེས་ཡོད་ར། རྐང་པའི་ལག་རྗེས། རྐང་པ་གི་དང་ལག་པའི་ལག་རྗེས་ཀྱི་ཕ་རོལ་དེ་ལ་ཆུ་ཞིག་ཡོང་གི་འདུག་ཆུ་ཅིག་རེད་བ། ཆར་པ་བརྒྱབ་པ་ཡིན་ན། ཆར་པ་བརྒྱབ་པའི་སྐབས་ལ་སེམས་ཅན་དུད་འགྲོ་འགྲོ་ཡོང་དུས་དུད་འགྲོ་འགྲོ་བའི་ཤུལ་ལ་ཡང་ལག་རྗེས་དང་རྐང་རྗེས་འོག་དེ་ལ་ད་ཁོ་རང་གཉིས་ཀྱི་རྐང་པ་དང་ལག་པ་གཉིས་ཕ་རོལ་དུ་ཤུར་ཅིག་བཟོ་གི་རེད་བ། ད་རྐང་པའི་གི་རྐང་པ་ར་ཁ་ཟེར་གི་རེད་བ། དེ་ཤུར་བཟོས་དུས་དེའི་ནང་ལ་ཆུ་ཟགས་དེ་ཡང་ཆུ་ཅིག་ཡོད་ར། ད་དེ་གང་འདྲ་ཅིག་ཡོད་རེད་ལབ་ན། དེ་བརྟན་པོ་ཡོད་མ་རེད། ཉི་མ་ཚ་བ་ཞུ་ན་ལམ་སང་སྐམ་འགྲོ་ཡ། རེད་བ། ཏོག་ཙམ་ཅིག་ཆར་པ་ཐང་པ་ཡིན་ན་ལམ་སང་སྐམ་འགྲོ་ཡ། རེད་བ། དེ་ནང་བཞིན་བྱས་ནས་ད་ཞི་ལྷག་གཉིས་ཡོད་དེ་གཉིས་གང་ཟག་སུ་ལ་ཡིན་ན་ཞི་གནས་དང་ལྷག་མཐོང་གཉིས་ཡོད་ན་ད་སྲིད་པ་འཁོར་བའི་རྒྱ་མཚོ་ཟེར་དེ་ནང་བཞིན་མེད་པ་བཟོ་ཐུབ་ཀྱི་རེད། རེད་བ། དེ་ནང་བཞིན་ད་གང་ཟག་དེ་གི་རྒྱུད་ལ་ཡ། ད་རྒྱུད་ལ་ཟེར་བ་རེད། རྒྱ་མཚོ། སྲིད་པའི་འཁོར་བའི་གི་ད་སྲིད་པ་འབྱུང་བཞི་གི་ད་ལས་ཉོན་གཉིས་དེ་རྩ་བ་ཉིད་ནས་ཟད་པ་བྱེད་ཀྱི་རེད། ཟད་པ་ཆགས་འགྲོ་གི་རེད། དེ་འདྲ་ཡིན་པ་ཡིན་ཙང་། ག་རེ་ཟེར་བ་རེད། སྲིད་པ་འཁོར་བའི་རྒྱ་མཚོ་ལས་སྒྲོལ་བར་བྱེད་པ་ལ་བསམ་གཏན་ཤེས་རབ་གཉིས་ཟུང་འབྲེལ་དགོས་ཀྱི་ཡོད་རེད། དེ་ཉམས་ལེན་བྱེད་ཤོག་གསུངས་ཡོད་ས་རེད། འོ་ཡ། ད་དེ་ ཞི་ལྷག་གཉིས་སྒྲུབ་དགོས་པ་གདམས་པ་བྱས། དེའི་གཞུག་གུ་དེ་ལ། ལྟ་བ་ངན་པ་ལ་ཡང་བསམ་བློ་གཏང་རྒྱུ་ཡོད་མ་རེད་ཟེར་ཅིག་ཡོད་རེད་བ། ང་ཚོ་ལྟ་བ་ངན་པ། མུ་སྟེགས་པའི་ལྟ་བ་ངན་པ་དེ་འདྲ་ཡོད་རེད་བ། མུ་སྟེགས་པའི་ལྟ་བ་ངན་པ་ཕྱོགས་ལ་ཡང་བསམ་བློ་ཞེ་པོ་གཏང་རྒྱུ་ཡོད་མ་རེད། མུ་སྟེགས་པའི་ལྟ་བ་ངན་པའི་ཕྱོགས་ལ་བསམ་བློ་བཏང་བསྡད་པས་ན་རང་ཉིད་ཡང་དེའི་གི་ཕྱོགས་ལ་ཤོར་ད་ཅིག་ཕྱིན་ནས་རང་ཉིད་ལ་ལྟ་བ་ངན་པ་དེ་འདྲ་སྐྱེ་ཡག་གི་ཉེན་ཁ་ཡོད་རེད། དེ་ཡིན་དུས་མུ་སྟེགས་པའི་ལྟ་བ་ངན་པའི་ཕྱོགས་ལ་བསམ་བློ་མི་བསམ་པ། ལྟ་བ་ངན་པའི་ཕྱོགས་ལ་བསམ་བློ་གཏང་རྒྱུ་ཡོད་མ་རེད་གསུངས་ཤག་རྩ་བ་དེ་དེ་རེད་ཤག་ལོག་སྨྲ་བསྟེན་པ་སྤྱོད་ཞིའི་འཇིག་རྟེན་ན། ཉི་མའི་གཉེན་གྱིས་རབ་བྱུང་ཉི་མའི་གཉེན་གྱིས་རབ་བཟུང་གང་ལགས་པ། དེ་དག་རྣམས་ལ་བསམ་པ་མི་བགྱིད་དེ། དེ་ཡི་བློ་ནི་ཞི་བར་བགྱིད་མ་ལགས། ད་ང་རང་ཚོ་རྒྱུད་ལ་ཡོད་བསྡད་ཡག་གི་བདག་འཛིན་མ་རིག་པ་དང་ད་ཆགས་སྡང་དེ་ཚོ་ཞི་བར་བྱེད་པ་ལ་ལྟ་བ་ཡང་དག་པ་ཅིག་ལ་བརྟེན་ནས་དེ་ནས་རང་རྒྱུད་ཀྱི་བདག་འཛིན་མ་རིག་པ་དང་དེའི་དབང་གིས་ཆགས་སྡང་གཉིས་ཞི་དགོས་ཀྱི་ཡོད་རེད། ད་ལོག་སྨྲ་དེ་ཡི་ལྟ་བ་14་ཟེར་གྱི་འདུག་ལོག་སྨྲ་དེ་ཡི་ལྟ་བ་14་ཟེར། ད་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ་ལོག་སྨྲ་དེ་ཡི་ལྟ་བ་14། ལོག་སྨྲ་དེ་ཡི་ལྟ་བ་14་ལབ་དུས་ག་ལ་བཅོམ་ལྡན་འདས་ལ་ཡང་ཅིག་གི་མུ་སྟེགས་པ་རྫོགས་བྱེད་ལ་སོགས་པ་རྣམས་ཀྱིས་ལྟ་བ་ད་ཅིག་གི་ག་རེ་ཟེར་བ་རེད། དྲི་བ་ཞུས་བཞག་པ། དྲི་བ་ཞུས་བཞག་པ། དྲི་བ་ག་འདྲས་ཞུས་ལབ་ན་ད་དྲི་བ་དེ་ཞུས་ཡིན་ས་རེད། དྲི་བ་དེ། ཁོ་རང་ཚོ་གི་ད་ནི་དེ་མུ་སྟེགས་པ་རྫོགས་བྱེད་ལ་སོགས་པ་དེ་ཚོ་ག་རེ་ཁས་ལེན་དགོས་ལབ་ན། ཕྱི་རོལ་མུ་སྟེགས་པ་དེ་ཚོ་ཆོས་ཐམས་ཅད་ཡུལ་གྱི་ཁྲོད་ནས་ཡུལ་གྱི་ངོས་ནས་གྲུབ་པ་རེད་ཟེར་ཅིག་ཁས་ལེན་གྱི་ཡོད་ར། གང་ཟག་གི་བདག་ཁས་ལེན་གྱི་ཡོད་ར། གང་ཟག་གི་བདག་ཁས་ལེན་པ་ཡིན་དུས་གང་ཟག་བདག་ཁས་ལེན་མཁན་གཅིག་གིས་དྲི་བ་ག་རེ་ཞུས་ལབ་ན། དེ་ནས་དྲི་བ་གཅིག་ལ་ང་ཚོ་ཡོད་ར། འཇིག་རྟེན་དང་བདག་དང་འཇིག་རྟེན་ཟེར་ཅིག་རང་བཞིན་གྱིས་གྲུབ་པ་རེད་མ་རེད་ཟེར་བཀའ་འདྲི་ཞུས་པས་ན། བཅོམ་ལྡན་འདས་ཀྱིས་དེ་རང་བཞིན་གྱིས་མ་གྲུབ་པ་རེད་གསུངས་པས་ན། ཁོང་ཚོ་རང་བཞིན་གྱིས་མ་གྲུབ་པ་ཡིན་ན་མེད་དགོས་རེད་བསམ་པའི་གི་ཆད་ལྟ་ལྷུང་འགྲོ་གི་ཡོད་རེད། དེ་ནས་སྐུར་བ་སྐུར་འདེབས་ཀྱི་ད་ལས་བསགས་ཀྱི་ཡོད། དེ་བྱས་ནས་བཅོམ་ལྡན་འདས་ཀྱིས་དེ་ལ་ཡང་དྲི་བའི་ལན་དེ་གསུངས་མི་འདུག་ཨ། དེ་ཡོད་མ་རེད་ཟེར་གསུངས་མི་འདུག་ཨ། དྲི་བའི་ལན་མ་གསུངས་པ་ཡིན་ཙང་ལོག་སྨྲ་དེ་གི་ལྟ་བ་14་ཟེར་གྱི་ཡོད་རེད། དྲི་བའི་ལན་གསུངས་པས་ན་ཁོང་ཚོ་ཆད་ལྟ་ལྷུང་དོགས་པ། ཆད་ལྟ་ལྷུང་དོགས་ད་ལྷུང་དོགས་པ་ཞིག་གཟིགས་ནས་དེ་ནས་ལན་དེ་མ་གསུངས་པ་རེད། དེ་ཡིན་དུས་ད་ལོག་སྨྲ་དེ་གི་ལྟ་བ་14་ཟེར་གྱི་ཡོད་རེད། ད་ལོག་སྨྲ་དེ་གི་ལྟ་བ་14་དེ་ལ་གཅིག་གི་མིང་བཏགས་པས་ན་འདྲེ་ལབ་འདུག་སྔོན་གྱི་མཐའ་ལ་བརྟེན་པ་བཞི། ཕྱི་མའི་མཐའ་ལ་བརྟེན་པ་བཞི། དེ་བཞིན་གཤེགས་པ་ལ་བརྟེན་པ་བཞི། ལུས་སྲོག་ལ་བརྟེན་པ་གཉིས་བྱས་ནས་14་བཞག་ཡོད་རེད། ད་དེ་རིང་ནས་ཞུ་མ་དགོས་ཅིག་ལོག་སྨྲ་དེ་གི་ལྟ་བ་14་ཟེར་ནས་ཕྱི་རོལ་མུ་སྟེགས་པའི་ལྟ་བ་དེ་རེད། རེད་བ། འོ་ད་ཅིག་དཔེར་ན་བདག་དང་འཇིག་རྟེན་གཉིས་དེ་རང་བཞིན་གྱིས་གྲུབ་པའི་ཐོག་མའི་མཐའ་ཡོད་རེད། རང་བཞིན་གྱིས་གྲུབ་པའི་ཐ་མའི་མཐའ་ཡོད་རེད་ཟེར་འཛིན་པའི་བློ་དེ་ད་ཕྱི་རོལ་མུ་སྟེགས་པ་ཡོད་རེད། ད་འདྲ་བའི་ལྟ་བ་ངན་པ་ཡོད་དེ་ཡ་དེ་ལ་ང་རང་ཚོ་གིས་བསམ་བློ་བཏང་བསྡད་པ་ཡིན་ན། ང་རང་ཚོའི་བློ་ཞི་ཡ་ཅིག་དང་ཕར་བཞག་ང་ཚོའི་བློ་བདག་འཛིན་མ་རིག་པ་དང་ཆགས་སོགས་ཉོན་མོངས་ཞི་བ་ཅིག་དང་ཕར་བཞག་ད་དུང་ལྟ་བ་ངན་པ་རྒྱུད་ལ་སྐྱེ་ཡ་ཉེན་ཁ་ཡོད་རེད། རེད་བ། དེ་འདྲ་ཡིན་དུས་ལྟ་བ་ངན་པ་གི་ཕྱོགས་ལ་བསམ་བློ་གཏང་རྒྱུ་ཡོད་མ་རེད་གསུངས་ཡོད། ད་རྩ་བ་དེ་རེད། སྤྱིར་ན་ནམ་རྒྱུན་ང་ཚོ་འདི་གསུང་གི་ཡོད་ར། ག་རེ་ཟེར་བ་རེད། ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ཟེར་དུས་ལབ་ཡོང་དུས་ཀྱང་དགེ་འདུན་དཀོན་མཆོག་ལ་སྐྱབས་སུ་སོང་ན་དགག་པའི་བསླབ་བྱ་ག་རེ། ཕྱི་རོལ་མུ་སྟེགས་པ་དང་གྲོགས་འདྲིས་སྤང་དགོས་གསུང་ཡ་ཡོད་བ། ཕྱི་རོལ་མུ་སྟེགས་པ་དང་གྲོགས་འདྲིས་སྤང་དགོས་ལབ་དུས་ག་ལ་ཕྱི་རོལ་མུ་སྟེགས་པ་དང་མཉམ་དུ་ལས་སྤྱོད་པ་བསྟུན་ནས་འགྲོ་རྒྱུ་ཡོད་མ་རེད་གསུང་ཡ་ཡོད་རེད། སྤྱོད་པ་ཕྱི་རོལ་མུ་སྟེགས་པའི་སྤྱོད་པ་གང་བསྟེན་ན་དེ་ནང་བཞིན་རང་བྱས་པས་ན་ནམ་རྒྱུན་ནམ་ཞིག་རང་ཉིད་ཕྱི་རོལ་མུ་སྟེགས་པའི་ལྟ་བ་རྒྱུད་ལ་སྐྱེ་ཡ་གི་ཉེན་ཁ་ཡོད་པ་ཡིན་དུས་ཕྱི་རོལ་མུ་སྟེགས་པ་དང་གྲོགས་འདྲིས་སྤང་དགོས་གསུང་ཡོད་རེད། གསུང་གི་ཡོད་རེད། དེ་ནང་བཞིན་བྱས་ནས་ལྟ་བ་ངན་པའི་ཕྱོགས་ལ་ཕར་ཞེ་པོ་ཅིག་བསམ་བློ་བཏང་བསྡད་པས་ན། ནམ་ཞིག་སོ་སོ་ཡང་ལྟ་བ་ངན་པ་དེ་རྒྱུད་ལ་སྐྱེ་ཡ་ཉེན་ཁ་ཡོད་རེད། རང་གི་རྒྱུད་ཀྱི་ལྟ་བ་ངན་པ་དེ་ཕར་ཞི་རྒྱུ་ཕར་བཞག་ད་དུང་ལྟ་བ་ངན་པ་དེ་འདྲས་སྐྱེ་ཡ་ཉེན་ཁ་ཡོད་རེད། དེ་ཡིན་དུས་ལྟ་བ་ངན་པའི་ཕྱོགས་ལ་མི་བསམ་པ་དེ་རེད། རེད་བ། གཅིག་ནས་དེ་གསུངས་འདུག་གཉིས་ནས་ང་ཚོ་ནམ་རྒྱུན་ཕྱི་རོལ་མུ་སྟེགས་པའི་གཞུང་དེ་ལྟ་ཆོག་གི་མ་རེད་ཟེར་ཡ་ཅིག་ལྟ་མ་ཆོག་ཡ་དེ་བསམ་པ་ཞུགས་ནས་ལྟ་ཆོག་མ་རེད་གསུངས་འདུག་བསམ་པ་ཞུགས་ནས་ཟེར་དུས་པས་ག་འདྲ་ཅིག་ན་བསམ་པ་ཡིད་ག་ཚོད་ད་བློ་གནས་ནས་ལྟ་ཡ་དེ་ལྟ་ཆོག་མ་རེད་གསུངས་ཡ་ཅིག་རེད་མ་གཏོགས་གཞན་ཕྱི་རོལ་མུ་སྟེགས་པའི་གཞུང་ག་རེ་བཤད་འདུག་ནང་པའི་གཞུང་ནས་ག་རེ་བཤད་འདུག་དེ་གཉིས་གཉིས་ཁྱད་པར་ག་རེ་འདུག་དེ་འདྲ་ལྟ་ཆོག་གི་ཡོད་ས་རེད། དེ་གཉིས་ལྟ་བས་ན་ད་ཕྱི་རོལ་མུ་སྟེགས་པའི་འདོད་པ་དེ་རེད་ཤག་དེ་ནོར་བ་རེད་ཤག་ནང་པའི་གཞུང་ནས་བཤད་པའི་ལྟ་བ་དེ་རེད་ཤག་དེ་ཡང་དག་པ་རེད་ཤག་ཟེར་ད་གཅིག་གིས་སོ་སོའི་བསམ་བློ་བརྟན་པོ་གནས་ཡག་གི་ཁྱད་པར་ཡོང་གི་རེད་བ། ཨོ་དེ་འདྲ་ལྟ་ཆོག་གི་འདུག་མ་གཏོགས་གཞན་ལྟ་ཆོག་གི་ཡོད་ས་མ་རེད། དེ་རེད། ད་དེ་མ་གཏོགས་དེ་འདྲ་ཅིག་འདུག་དེ་བྱས་དེ་ནས། དེ་ནས་དེའི་གཞུག་གུ་ལ་རྟེན་འབྲེལ་ཡན་ལག་12། ད་མ་བྱུང་རིམ་དེ། རྟེན་འབྲེལ་ཡན་ལག་12་བྱུང་རིམ་དེ། མ་རིག་ལས་དང་ས། མ་རིག་པ་ལས་ལས་ཏེ་དེ་ལས་ནི། རྣམ་ཤེས་དེ་ལས་མིང་ག་རེ་ཟེར། རྣམ་ཤེས་དེ་ལས་མིང་དང་གཟུགས་རབ་བྱུང་། དེ་ལས་སྐྱེ་མཆེད་དྲུག་སྟེ་དེ་ལས་ནི། རེག་པ་ཀུན་ཏུ་འབྱུང་བ་ཐུབ་པས་གསུངས། རེག་པ་ལས་ནི་ཚོར་བ་ཀུན་འབྱུང་སྟེ། ཚོར་བའི་གཞི་ལས་སྲེད་པ་འབྱུང་བར་འགྱུར། སྲེད་ལས་ལེན་པ་སྐྱེ་བར་གྱུར་པ་སྟེ། དེ་ལས་སྲེད་པ་སྐྱེ་བའི། དེ་ལས་སྲེད་པ་སྲེད་ལས་སྐྱེ་བ་ལགས། ཟེར། ད་དེ་ཚོ་རྩ་བ་ཞུས་ཆ་ཚང་ཞུས་ན། སྐྱེ་བ་ཡོད་ན་མྱ་ངན་འགའ། སྐྱེ་བ་ཡོད་ན་མྱ་ངན་ན་རྒ་དང་། འདུས་པས་ཕོངས་དང་འཆི་བའི། འདུས་པས་ཕོངས་དང་འཆི་བའི་འཇིགས་སོགས་ཀྱི། སྡུག་བསྔལ་ཕུང་པོ་ཆེན་པོ་ཤས་ཆུང་སྟེ། སྐྱེ་བ་འགགས་པས་དེ་ཀུན་འགག་པར་འགྱུར། ད་དེ་རྟེན་འབྲེལ་ཡན་ལག་12་གསུང་གི་འདུག་རྒྱུ་མ་རིག་པ་ནས་མ་གི་རྒ་ཤི་བར། རྒྱུ་མ་རིག་པ་དང་པོ་ག་ནས་ཡོང་གི་ལབ་ན། རྒྱུ་བདག་འཛིན་མ་རིག་པ་ལས། ཆགས་སོགས་སྐྱེས། ཆགས་སོགས་སྐྱེས་པའི་དབང་གིས་ལས་བསགས་ཀྱི་རེད། གཉིས་པ་ལས་བསགས་ཀྱི་རེད། གསུམ་པ་དེ་ལས་བསགས་པ་དེ་རྣམ་ཤེས་སྟེང་དུ་བཞག་གི་རེད། རེད་བ། རྣམ་ཤེས་སྟེང་དུ་བཞག་གི་རེད། བཞི་པ་དེ་མིང་གཟུགས་འགྲུབ་ཀྱི་རེད། མིང་གཟུགས། མིང་གཟུགས་ཟེར་དུས་ང་ཚོ་ཕུང་པོ་ལྔ་ཡོད་ར། ཕུང་པོ་ལྔ་ཡོད་ནས་གཟུགས་མ་གྲུབ་པའི་སྔ་རོལ་དུ་མིང་གཟུགས་ཟེར་དུས་ག་ལ། ཚོར་བ་འདུ་ཤེས། དེ་ཡོང་ད་ཚོར་བའི་ཕུང་པོ། འདུ་ཤེས་ཕུང་པོ། འདུ་བྱེད་ཕུང་པོ། རྣམ་ཤེས་ཀྱི་ཕུང་པོ། དེ་ལ་མིང་གཟུགས་ཀྱི་ཕུང་པོ། མིང་གི་ཕུང་པོ། གཟུགས་གཟུགས་ཀྱི་ཕུང་པོ་རེད་བ། ད་ཕུང་པོ་ལྔ། མིང་གཟུགས་ཀྱི་སྐྱེ་མཆེད་གྲུབ་ཡ། དེ་ལས་སྐྱེ་མཆེད། སྐྱེ་མཆེད་ཟེར་དུས་ད་ནང་གི་སྐྱེ་མཆེད་ལྔ། ནང་གི་སྐྱེ་མཆེད་ལྔ་ཡོད་ར། མིག་གི་དབང་པོ། རྣ་བའི་དབང་པོ། ལྕེའི་དབང་པོ། ལུས་ཀྱི་དབང་པོ་ཟེར་ཡོད་ར། དེ་ནས་ཡང་ཕྱིའི་སྐྱེ་མཆེད་དྲུག་གཟུགས་ཀྱི་སྐྱེ་མཆེད། སྒྲ་ཡི་སྐྱེ་མཆེད། དྲི་ཡི་སྐྱེ་མཆེད། རོ་ཡི་སྐྱེ་མཆེད་དྲུག་གྲུབ་ཡ་ཅིག་ར། དེ་ལ་བརྟེན་ནས་དེ་ནས་སྐྱེ་མཆེད་དྲུག་སྐྱེ་མཆེད་དྲུག་ལ་བརྟེན་ནས་རེག་པ་ཟེར་དུས། རེག་པ་ལ་ཟེར་དུས་ག་ལ། ད་ང་ཚོ་འདི་ཡིན་དགོས་རེད་བ། ག་རེ་ཟེར་བ་རེད། ཡུལ་དབང་པོ་རྣམ་ཤེས་གསུམ་འདུས་པ་ལ་བརྟེན་ནས་དེ་ནས་ཡུལ་ལོངས་སྤྱོད་མཁན་གྱི་རེག་པ་ཟེར་སེམས་བྱུང་རེག་པ་ཅིག་འདུག་རེག་པ་དེ་གྲུབ། དེ་ནས་ཚོར་བ་གྲུབ་ཀྱི་རེད། ཚོར་བ་ལས་དེ་ནས་སྲེད་པ་ཟེར་དུས་ག་ལ་ཚོར་བ་བདེ་བ་བདེ་འདོད་ཀྱི་སྲེད་པ། སྡུག་བསྔལ་བྲལ་འདོད་ཀྱི་སྲེད་པ། རྣམ་སྨིན་གྱི་ཕུང་པོ་ལ་སྲེད་པའི་སྲེད་པ་གྲུབ་ཀྱི་རེད། དེའི་གཞུག་གུ་ལ་ལེན་པ་ཟེར་དུས། ལེན་པ་ཟེར་དུས་ག་ལ། ལྟ་བ་ཉེ་བར་ལེན་པ། ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་ཉེ་བར་ལེན་པ། འདུལ་བ་ཉེ་བར་ལེན་པ་ཟེར་ཡང་ཉེ་བར་ལེན་པ་ཟེར་གཅིག་ཡོད་རེད། འོ་དེ་ཚོ་གྲུབ་ཀྱི་རེད། དེ་ལ་བརྟེན་ནས་དེ་ནས་སྲེད་པ། སྲེད་པ་ལབ་དུས་སྐྱེ་བ་ཕྱི་མ་རྦད་དེ་འགྲུབ་ཡག་གི་ལས་ཆ་ཚང་ཞིག་ད་དེ་སྲེད་པ་ཟེར་ཡ་དེ་རེད། དེ་འགྲུབ་ཀྱི་རེད། སྲེད་པ་ལ་བརྟེན་ནས་སྐྱེ་བ་ཕྱི་མ་སྐྱེ་གི་རེད། སྐྱེ་བ་ཡོད་ན་ནི་ད་ད་ལྟ་ང་ཚོ་མི་ལ་ཆ་བཞག་པ་ཡིན་ན། མི་ལ་ཡ་ད་ག་རེ་ཟེར་སྐྱེ་རྒ་ན་འཆི་གི་སྡུག་བསྔལ་རེད་བ། སྡུག་བསྔལ་རྣམ་གྲངས་ཡོང་གི་རེད། དེ་ནས་དེ་གཞུག་གུ་དེ་ལ་ང་ཚོ་ཁ་སང་སྡུག་བསྔལ་བརྒྱད་བཤད་ཡོང་དུས་གང་འདོད་པས་ཕོངས་པའི་སྡུག་བསྔལ་ཟེར་དུས་ང་ཚོ་ལ་ཡ་མི་འདོད། འདོད་པ་བདེ་བ་འདོད་ཀྱང་བདེ་བས་ཕོངས་པ། མི་འདོད་པ་སྡུག་བསྔལ་གྱི། མི་འདོད་པ་སྡུག་བསྔལ་རེད་བྱས་སྡུག་བསྔལ་གྱིས་མནར་བསྡད་པ་དེ་རེད། འཇིགས་པས་ཡོང་གི་རེད། སྡུག་བསྔལ་ཕུང་པོ་ཆེན་པོ་ཤས་ཆུང་སྟེ། ད་ནི་དེ་འདྲའི་གི་སྡུག་བསྔལ་དེ་འགག་པ་ལ་སྡུག་བསྔལ་དེ་འདྲའི་མི་ཡོང་བ་བྱེད་ཡ་ལ་སྐྱེ་བ་འགག་པའི་དེ་གང་ག་འགག་འགྲོ་གི་རེད་ཟེར་དུས་སྐྱེ་བ་ཟེར་ཡ་དེ་མེད་པ་བཟོ་དགོས་རེད། ལས་ཉོན་གྱི་སྐྱེ་བ་ཟེར་སྦྱོར་བ། སྐྱེ་བ་ཕྱི་མ་ལས་ཉོན་གྱི་སྐྱེ་བ་དེ་བཀག་པ་ཡིན་ན། དེ་ནས་མར་ད་ལྟ་དེ་སྡུག་བསྔལ་རྣམ་གཞག་དེ་ཚོ་གང་ག་འགག་འགྲོ་གི་རེད། སྐྱེ་བ་དེ་མ་འགག་པའི་སྐབས་ལ་མ་འགག་པའི་རིང་ལ་ད་སྡུག་བསྔལ་དེ་མཚམས་མ་ཆད་པ་ཡོང་གི་རེད་ཟེར། རེད་བ། ང་ཚོ་དཔེར་ན་ང་ཚོ་ཤི་བ་དེ་ག་ནས་ཡོང་གི་ཡོད་ལབ་ན་སྐྱེ་བ་ལ་བརྟེན་ཡོང་གི་ཡོད་རེད་བ། སྐྱེས་ན་ཤི་ཡ་ཡིན་པ་ཐག་ཆོད་རེད་བ། ད་སྐྱེས་ཚར་བའི་རྗེས་ལ་དེ་གནས་པའི་རིང་ལ་ད་སྡུག་བསྔལ་རྣམ་གྲངས་ཡོང་རྒྱུ་ཡོད་པ་ཐག་ཆོད་རེད་བ། སྐྱེ་ཤི་གཉིས་ཡོད་རེད་བ། སྐྱེ་བ་དང་ཤི་བ། དེའི་བར་དུ་ལ་གནས་པའི་སྐབས་ཅིག་ཡོད་རེད་བ། གནས་པའི་སྐབས་ལ་ང་ཚོ་ལ་སྡུག་བསྔལ་ག་རེ་ཡོང་གི་རེད་ཟེར་ན་ན་བའི་སྡུག་བསྔལ་རེད་བ། རྒ་བའི་སྡུག་བསྔལ། དེ་ནས་འདོད་པ་བཙལ་ཀྱང་མི་རྙེད་པའི་སྡུག་བསྔལ། མི་འདོད་པ་ཐོག་ཏུ་བབས་པའི་སྡུག་བསྔལ། གཉེན་མི་སྡུག་པ་འཕྲད་པའི་སྡུག་བསྔལ། གཉེན་བཟང་པོ་བྲལ་བའི་སྡུག་བསྔལ། རྣམ་གཞག་ཡོང་ཡ་དེ་དེའི་བར་དུ་དེར་ཡོང་གི་ཡོད་རེད། ད་དེ་ཡོང་ཡ་རྩ་བ་དེ་དང་པོ་འགོ་ཁོ་རང་བཙུགས་ཡོང་དུས་སྐྱེ་བ་དེ་བྱེད་པ་རེད། སྐྱེ་བ་དེ་བཀག་པ་ཡིན་ན་དེའི་སྡུག་བསྔལ་འདི་ཚོ་གང་ག་འགག་འགྲོ་གི་རེད། དེ་གསུང་གི་འདུག་འགག་པར་འགྱུར། ད་ནི་སྡུག་བསྔལ་དེ་རྩ་བ་དེ་འགག་པར་བྱེད་པ་ལ་འགག་ཡག་གི་རྒྱུ་གཙོ་བོ་དེ་ག་རེ་ལབ་ན། ད་འཁོར་བ་སྐྱེ་ཡག་གི་རྒྱུ་དེ་རྒྱུ་གཙོ་བོ་དེ་མ་རིག་པ་རེད། མ་རིག་པ་ཟེར་བདེན་འཛིན་མ་རིག་པ་རེད་བ། བདག་འཛིན་མ་རིག་པ། གང་ཟག་གི་བདག་འཛིན་དང་ཆོས་ཀྱི་བདག་འཛིན་ཟེར་གི་འདུག་ད་བདག་འཛིན་མ་རིག་པ་དེ་གི་གཉེན་པོ་དེ་ག་རེ་ཟེར་ན་བདག་མེད་རྟོགས་པའི་ཤེས་རབ་རེད། བདག་མེད་རྟོགས་པའི་ཤེས་རབ་དེ་སྐྱེ་ཡག་ལ་ཡང་མཆོག་ཏུ་གྱུར་པ་སྐྱེ་ཡག་གི་ད་ཐབས་མཆོག་ཏུ་གྱུར་པ་དེ་རྒྱུ་འབྲས་ཀྱི་རྟེན་འབྱུང་རེད། ད་རྒྱུ་འབྲས་ཀྱི་རྟེན་འབྱུང་། ད་རྒྱུ་འབྲས་ཀྱི་རྟེན་འབྱུང་མཐོང་བ་ཡིན་ན་ད་སྟོང་ཉིད་མཐོང་གི་རེད་ཟེར་གྱི། སྟོང་ཉིད་རྟོགས་ཐུབ་ཀྱི་རེད་གསུང་ཡ་ད་དེ་རེད་ཤག་གཉིས་པ། རྟེན་ཅིང་འབྲེལ་བར་འབྱུང་ནས་རྒྱལ་བ་ཡི། གསུང་གི་མཛོད་དེ་གཅེས་པ་ཟབ་མོ་སྟེ། གང་གིས་འདི་ནི་ཡང་དག་མཐོང་བ་དེས། སངས་རྒྱས་དེ་ཉིད་རིག་པ་རྣམ་མཆོག་མཐོང་། ད་རྒྱུ་འབྲས་ཀྱི་རྟེན་འབྱུང་བརྟེན་ནས་འབྱུང་བརྟེན་ནས་འབྱུང་བ་ཟེར་རྟེན་འབྲེལ་ཟེར་གྱི་འདུག་རྟེན་འབྲེལ་ཟེར་དེ་ད་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་གི་སྙིང་པོ་འདྲ་པོ་དེ་རེད། རེད་བ། གསུང་གི་སྙིང་པོ་འདྲ་པོ། ད་དེ་གསུངས་འདུག་རྗེ་རིན་པོ་ཆེ་གིས་རྟེན་འབྲེལ་བསྡུས་པའི་ནང་ལོགས་ལ། སྟོན་པའི་ནང་ན་རྟེན་འབྲེལ་སྟོན་པ་དང་། ཤེས་རབ་ནང་ན་རྟེན་འབྲེལ་ཤེས་པ་གཉིས་ཟེར་གྱི་ཡོད་རེད། བཅོམ་ལྡན་འདས་ཀྱིས་མར་གསུངས་བཞག་རྒྱུའི་ནང་ལོགས་ལ་ཡང་མཆོག་ཏུ་གྱུར་པ་དེ་ག་རེ་ཟེར་ན་རྟེན་འབྱུང་གསུངས་བཞག་པ་དེ་རེད། སྟོན་པའི་ནང་ན་རྟེན་འབྲེལ་སྟོན་པ། ཤེས་རབ་ནང་ན་རྟེན་འབྲེལ་ཤེས་པ་ཉིད། ཤེས་རབ་ནང་ནས་ཡག་ཤོས་དེ་ག་རེ། རྟེན་འབྲེལ་ཤེས་ཡ་དེ་རེད། བརྟེན་ནས་བྱུང་བ་ལྟོས་ནས་གྲུབ་པ་རེད་ཟེར་སྦྱོར། རྟེན་འབྲེལ་ཤེས་པའི་ཤེས་རབ་དེ་དང་གསུང་ཡ་དེ་རྟེན་འབྱུང་གསུངས་བཞག་པའི་གསུངས་པ་དེ་གཉིས་ད་མཆོག་ཏུ་གྱུར་པ་རེད། དེ་ཡིན་དུས་ག་ལ་ད། བྱས་ཙང་ད་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་གི་སྙིང་པོ་ནང་ནས་རྟེན་འབྱུང་ཟེར་གྱི། ད་བཅོམ་ལྡན་འདས་ཀྱིས་མར་གདུལ་བྱ་རྣམས་ལ་གསུངས་བཞག་པའི་གསུང་གི་སྙིང་པོ་འདྲ་བོ་དེ་རྟེན་འབྱུང་ཟེར་དེ་རེད། རྟེན་འབྱུང་ཟེར་དེ་གང་ཟག་སུས་མཐོང་པ་ཡིན་ན་ཡང་ད་ནི་དེ་ཆོས་ཉིད་མཐོང་གི་རེད། ཆོས་ཉིད་ཟེར་དུས་དེ་ཁོ་ན་ཉིད་ཀྱི་གནས་ལུགས་དེ་མཐོང་གི་རེད། གནས་ལུགས་མཐོང་པ་ཡིན་ན། གནས་ལུགས་དེའི་སྟོབས་ཀྱིས་གནས་ལུགས་མཐོང་བ་དེའི་སྟོབས་ཀྱིས་དེ་ནི་འཁོར་བ་ལས་གྲོལ་ཡ་དང་། རེད་བ། མཐར་ཐུག་སྐུ་བཞིའི་གོ་འཕང་ཐོབ་ཡ་སོགས་པ་ཡོང་གི་རེད། རེད་བ། མདོ་གཅིག་ན་ཡོད་རེད། སུས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་ན་དེས་ཆོས་ཉིད་མཐོང་ངོ་གསུངས་རེད། ཆོས་ཉིད་མཐོང་ན་དེ་བཞིན་གཤེགས་པ་མཐོང་ངོ་ཟེར་གྱི། དེ་བཞིན་གཤེགས་པ་ཟེར་དུས་སངས་རྒྱས་རེད་བ། རེད་བ། ད་དེ་འདྲའི་རྟེན་འབྱུང་ཟེར་ཡ་དེ། རེད་བ། རྟེན་འབྱུང་ཟེར་ཡ་དེ་སངས་རྒྱས་ཀྱི་བཅོམ་ལྡན་འདས་ཀྱི་གསུང་གི་སྙིང་པོ་འདྲ་བོ་དེ་གཅེས་པ་ཟབ་མོ་འདྲ་བོ་དེ་རེད་གསུངས་རེད། གཅེས་པ་ཟབ་མོ་འདི་ཟེར་ད་དེ། ད་དེ། དེ་ནས་ད་ག་རེ་ཞུ་དགོས་འདུག་དེ་ནས་ད་དེ་ཞུ་ལ། འཕགས་ལམ་ཡན་ལག་བརྒྱད། འཕགས་ལམ་ཡན་ལག་བརྒྱད་སྒོམ་ཚུལ་དེ། འཕགས་ལམ་ཡན་ལག་བརྒྱད་ཟེར་གྱི་འདུག་སྒོམ་ལམ། ད་ང་ཚོ་ད་གིན་སྔོན་ལ་གཅིག་མཐོང་ལམ་ཟེར་ཞུས་ཡིན་པ། མཐོང་ལམ་དེ་ལ་བྱང་ཆུབ་ཡན་ལག་བདུན་ཟེར་ཞུས་སོང་ང་། ད་དེ་ཞུ་གི་ལ་ད་སྒོམ་ལམ་གྱི་སྐབས་སུ་འཕགས་ལམ་ཡན་ལག་བརྒྱད། འཕགས་ལམ་ཡན་ལག་བརྒྱད་ངོས་འཛིན་གནང་ཡོང་དུས་ག་ལ། ཡང་དག་ལྟ་དང་ཚོལ་དང་། རྩོལ་བ་དང་དྲན་དང་ཏིང་འཛིན་ངག་དང་ལས་མཐའ་དང་། ཡང་དག་སྟོང་ཉིད་ལམ་གྱི་ཡན་ལག་བརྒྱད། དེ་ནི་ཞི་བ་བརྒྱད་ལས་བསྒོམ་པར་བགྱི། ད་ད་ལྟ་ཞི་བ་མྱང་འདས་ཀྱི་གོ་འཕང་ཐོབ་པའི་ཆེད་དུ་འཕགས་ལམ་ཡན་ལག་བརྒྱད་སྒོམ་དགོས་རེད། འཕགས་ལམ་ཡན་ལག་བརྒྱད་དང་པོ་དེ་ཡང་དག་པའི་ལྟ་བ་ལབ་དུས་ག་ལ། ཡང་དག་པའི་ལྟ་བ་ཟེར་དུས་ག་ལ། དེར་འདུག་ག་རེ་ཟེར་བ་རེད། དང་པོ་དེ་སྟོང་པ་ཉིད་མངོན་སུམ་དུ་རྟོགས་པའི་འཕགས་པའི་མཉམ་གཞག་ཡེ་ཤེས་ཟེར་གྱི་མཉམ་གཞག་ཅིག་དང་རྗེས་ཐོབ་ཅིག་བཞག་ཡོང་དོ། མཉམ་གཞག་སྐབས་ལ་ཡང་སྟོང་པ་ཉིད་རྟོགས་བསྡད་པ་དེ་དེ་དང་དེ་རེད་བྱས་ནས་དེ་ནས་དཔྱད་པ་བྱས་ནས་སྟོང་ཉིད་རྟོགས་པའི་བློ་དེ་ལ་འཇིག་རྟེན་ད་ཅིག་ཡང་དག་པའི་ལྟ་བ། དང་པོ་མཉམ་རྗེས་གཉིས་ད་འགྲོ་དགོས་རེད་ཟེར་གི་དོན་དག་ལ། མཉམ་གཞག་ནས་རྗེས་ཐོབ་སྐབས་ལ་ཡང་སྟོང་ཉིད་ཀྱི་དོན་རྟོགས་པ་བྱེད་དགོས་རེད་ཟེར་གྱི་རེད། སྟོང་ཉིད་ཀྱི་དོན་ལ་ཡང་གོམས་འདྲིས་བསྟེན་དགོས་རེད་ཟེར་གྱི་རེད་བ། ཡང་དག་པའི་ལྟ་བ། ཡང་དག་པའི་ལྟ་བ། མཁྱེན་སོང་། ད་དེ་གོ་རིམ་འཁྲུག་འདུག་པའི་བཟོ་འདྲ་ཞུ། ནམ་རྒྱུན་ཡང་དག་པའི་ལྟ་བ་ཟེར་གྱི། དེ་ནས་དེ་རྗེས་ལ་ཡང་དག་པའི་རྟོག་པ་ཟེར་གྱི་རེད། ཡང་དག་པའི་རྟོག་པ་ལབ་དུས་ག་ལ་ཅིག་གི་དེ་རེད་བ། ག་རེ་ཟེར་བ་རེད། ཡང་དག་པའི་རྟོག་པ་ལབ་དུས་སྤྱིར་བཏང་གནོད་སེམས་མེད་པ་ཅིག་ལ་ཡང་དག་པའི་རྟོག་པ། གནོད་སེམས་མེད་པ་ཕན་སེམས་ཡོད་པ་ཅིག་ལ་ཡང་དག་པའི་རྟོག་པ། ཨ་ནི་རང་ཉིད་ཀྱིས་སྟོང་པ་ཉིད་ཀྱི་གནས་ལུགས་རྟོགས་པ་ནང་བཞིན་གཞན་ལ་བཤད་བསམ་པའི་གི་ཕན་སེམས་ཅིག་འདུག་ཨང་དེ་ཡང་དག་པའི་རྟོག་པ། འོ་ད་དེ་ཉམས་ལེན་བྱེད་དགོས་རེད། དེ་ཕན་སེམས་དེ་སྐྱེ་དགོས་ཀྱི་ཡོད་རེད། དེ་ནས་ཡང་དག་པའི་རྟོག་པ། ཡང་དག་པའི་ལྟ་བ། ཡང་དག་པའི་རྟོག་པ། ཡང་དག་པའི་ངག་ལབ་དུས། ཡང་དག་པའི་ངག་ལབ་དུས། ངག་གི་རིག་བྱེད་ཡང་དག་པ། རྫུན་ཚིག་དང་བྲལ་བ། རེད་བ། ཡང་དག་པའི་ངག་ཟེར་དུས་རྫུན་ཚིག་དང་བྲལ་བ་ཡང་དག་པའི་ངག་ཡང་དག་པའི་ལས་ཟེར་དུས་ལས་ཀྱི་མཐའ་ཟེར་དུས་ག་ལ་ལུས་ཀྱི་སྤྱོད་ལམ། ཅིག་གི་གཞན་ལ་གནོད་པའི་གི་སྤྱོད་ལམ་དེ་འདྲ་མ་ཡིན་པ། སྤྱོད་ལམ་བཟང་པོ་དེ་ལ་ཡང་དག་པའི་ལས་ཀྱི་མཐའ། ལུས་ཀྱི་རིག་བྱེད། ལུས་ཀྱི་རྣམ་པར་རིག་བྱེད། རེད་བ། ཡང་དག་པའི་འཚོ་བ་ལབ་དུས། ཡང་དག་པའི་འཚོ་བ་ལབ་དུས་རང་ཉིད་ཀྱི་འཚོ་གོས་དེ་ཚོ་ཅིག་གི་ད་ལོག་འཚོ་དང་དེ་འདྲས་མ་འདྲེས་པ། ལོག་པའི་འཚོ་བ་ཡོད་རེད་བ། ལོག་པའི་འཚོ་བ་དང་དེ་འདྲས་མ་འདྲེས་པ་འཚོ་བ་བཟང་པོ་བསྟེན་ཡག་དེ་ལ་ཡང་དག་པའི་འཚོ་བ། རེད་བ། ཡང་དག་པའི་རྩོལ་བ་ལབ་དུས་ག་ལ་ད་ད་ལྟ་ཡ་གི་བྱང་ཆུབ་ཡན་ལག་བདུན་ནང་ལོགས་ལ་བརྩོན་འགྲུས་བཤད་སོང་། དེ་ནང་བཞིན་བྱས་ནས་ཡང་དག་པའི་རྩོལ་བ་ལབ་དུས་ག་ལ་ལམ་གོང་མ་སྐྱེ་ཡ་དང་དགེ་བའི་བྱ་བ་སྒྲུབ་ཡ་ལ་སྤྲོ་བ་ཡོད་པ་ལ་ཡང་དག་པའི་རྩོལ་བ། རེད་བ། དེ་ནས་ཡང་དག་པའི་དྲན་པ་ལབ་དུས་ག་ལ། དམིགས་ཡུལ་ད་བདེན་པ་ལ་དམིགས་པས་ད་དམིགས་ཡུལ་བདེན་པ་སྔར་ཤེས་བཞག་པ། སྔར་ཅིག་གི་དམིགས་ཡུལ་བདེན་པ་ཤེས་བཞག་པ་དེ་མི་བརྗེད་པ་བྱེད་ཡ་དེ་ད་དྲན་པས་བཟུང་ཡ་དེ་ལ་ཡང་དག་པའི་དྲན་པ། དེ་ནས་དེའི་གཞུག་གུ་དེ་ལ་ཡང་དག་པའི་ཏིང་ངེ་འཛིན་ཟེར་དུས་ག་ལ། ཡང་དག་པའི་ཏིང་ངེ་འཛིན་ཟེར་དུས་ད། ཤེས་རབ་ཀྱིས་ཤེས་བསྡད་ཡག་གི་བདག་མེད་པའི་དོན་དེ་ལ་ཡང་དམིགས་པ་གཅིག་ལ་དམིགས་པའི་ད་དམིགས་པ་གཅིག་ལ་དམིགས་ནས་ད་སེམས་རྩེ་གཅིག་པའི་ཏིང་ངེ་འཛིན་དེ་ལ་ཡང་དག་པའི་ཏིང་ངེ་འཛིན། ད་དེ་བརྒྱད་པོ་དེ་རང་ཉིད་ཞི་བ་མྱང་འདས་ཀྱི་གོ་འཕང་ཐོབ་པའི་ཆེད་དུ་སྒོམ་དགོས་རེད། དེ་ཉམས་ལེན་བྱེད་དགོས་རེད་གསུངས་བཞག་རེད་བ། དེ་འཕགས་ལམ་ཡན་ལག་བརྒྱད་དེ་རེད། ད་དེ་གཞུག་གུ་ལ་ད་ཚིག་གཅིག་ཞུས་ཤིག་དེ་ནས་བཞག་ན་འགྲིག་ས་རེད། དེ་གཞུག་གུ་ད་བདེན་པ་བཞི་གི་རྣམ་གཞག་སྒོམ་ཚུལ་དེ་གསུངས་བཞག་སྐྱེས་ཏེ་སྡུག་བསྔལ་སྲིད་པ་ཞེས་བགྱི་བ། དེ་ནི་འདི་ཡི་རྒྱུ་ཅན་ དེ་ནི་འདི་ཡི་ཀུན་འབྱུང་རྒྱ་ཆེན་ཏེ། དེ་འགོག་པ་ནི་ཐར་པ་ལམ་སྟེ་ལམ། དེ་ཐོབ་འཕགས་ལམ་ཡན་ལག་དེ་བརྒྱད་ལ། བྱས་ཙང་ད་འཕགས་ལམ་ཡན་ལག་བརྒྱད་པོ་དེ་ཐར་པ་ཐོབ་ཡག་གི་རྒྱུ་རེད། དེ་ཡིན་དུས་ག་ལ་ད་དེ་བདེན་པ་བཞི། བདེན་པ་བཞི་གི་ད་གནས་ཚུལ་དེ་ཡང་དག་པར་ཐོབ་པ་ཡང་དག་པར་མཐོང་བའི་ཐོག་ནས་དེ་ནི་ག་རེ་ཟེར་དགོས་རེད་ད། བདེན་པ་བཞི་གི་འོ་ད་ཐར་པ་ཐོབ་ཡག་དེ་འཕགས་ལམ་ཡན་ལག་བརྒྱད་པོ་དེ་རེད་གསུང་ཡག་དེ། དེ་རེད་ཤག་ད་དེ་དོ། ག་གསུངས་འདུག་ད་དེ། འོ་རེད། སྐྱེས་ཏེ་ཟེར་དུས་ག་ལ་ང་ཚོ་ལས་ཉོན་གྱི་སྐྱེ་བ་གཅིག་ནས་གཅིག་ནས་བརྒྱུད་ནས་བརྒྱུད་པའི་རྣམ་ཤེས་སྐྱེ་བའི་རྒྱུན་དེ་ད་འཁོར་བ་བྱས། རེད་བ། འཁོར་བ་དེ་བྱས། ད་སྡུག་དེ་ནས་ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་སྡུག་བསྔལ་བདེན་པ་དེ་བྱས། ད་དེ་གི་རྒྱུ་དེ་ག་རེ་ཟེར་ན་རྒྱུ་ཀུན་འབྱུང་དེ་དེ་ནས་སྲེད་པ་དང་ལེན་པ་དང་མ་རིག་པ་དང་ད་དེ་ཚོ་ཉོན་མོངས་དེ་ཚོ་བྱས། ཉོན་མོངས་དང་ལས། ཉོན་མོངས་པའི་ལས་དང་ཀུན་འབྱུང་གི་ད་ཉོན་མོངས་པའི་ཀུན་འབྱུང་དང་ལས་ཀྱི་ཀུན་འབྱུང་གཉིས་པོ་དེ་སྡུག་བསྔལ་བདེན་པའི་རྒྱུ་རྒྱ་ཆེན་པོ་དེ་རེད། ད་སྡུག་བསྔལ་བདེན་པའི་རྒྱུ་ཀུན་འབྱུང་བདེན་པ་དང་ཀུན་འབྱུང་བདེན་པ་དང་ན་དེ་ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་འགོག་པ་དེ་དེ་ནི་ཐར་པ་ཟེར་གྱི་ཡོད་རེད། ཐར་པ། ཐར་པ་རེད། ཐར་པ་ཐོབ་ཡག་གི་ལམ་དེ་ག་རེ་ཟེར་ན་འཕགས་ལམ་ཡན་ལག་བརྒྱད་པོ་དེ་རེད། ད་དེ་བདེན་པ་བཞི་ངོ་སྤྲོད་བྱས་ཡོང་དུས། སྡུག་བསྔལ་བདེན་པ་ཟེར་དུས། ད་ཅིག་གི་ལས་ཉོན་གཅིག་ནས་གཅིག་ཏུ་བརྒྱུད་པའི་རྣམ་ཤེས་སྐྱེ་བའི་རྒྱུན་གྱི་ཆ་དེའི་སྟེང་ནས་ཟག་བཅས་ཉེ་བར་ལེན་པའི་ཕུང་པོ་ལྔ་པོ་དེ་སྡུག་བསྔལ་བདེན་པ་རེད། དེ་སྐྱེད་བྱེད་ཀྱི་རྒྱུ་ཀུན་འབྱུང་དེ་སྲེད་པ། ལེན་པ། མ་རིག་པ། དེའི་དབང་གིས་ལས་གཉིས་པོ་དེ་རེད། དེ་འགོག་པ་དེ་ལ་ཐར་པ་ཟེར་གྱི་ཡོད་རེད། དེ་ཐོབ་བྱེད་ལམ་དེ་ག་རེ་ཟེར་ན་འཕགས་ལམ་ཡན་ལག་བརྒྱད་དེ་རེད། རེད་བ། དེ་ཡིན་དུས་ག་ན་ད་དེ་ལྟར་ལགས་པའི་འཕགས་པའི་བདེན་པ་བཞི། མཐོང་བར་བགྱི་སླད་རྟག་ཏུ་བརྩོན་པར་བགྱི། སྤངས་ན་དཔལ་གནས་མཁྱེན་པ་རྣམས་ཀྱིས་ཀྱང་། ཤེས་པས་ཉོན་མོངས་ཆུ་བོ་ལས་བརྒལ་བགྱི། ཨ་ནི་དེ་ལྟར་ཡིན་པ་ཡིན་ཙང་འཕགས་པའི་བདེན་པ་བཞི་པོ་དེ་སོ་སོ་སྐྱེ་བོ་རྣམས་ཀྱིས་ད་རྟོགས་ཐུབ་ཀྱི་ཡོད་མ་རེད། སོ་སོ་སྐྱེ་བོ་རྣམས་ཀྱིས་ག་རེ་བྱེད་དགོས་རེད་ཟེར་ན་བདེན་པ་མ་གྲུབ་པ་ལ་བདེན་པར་གྲུབ་པ་ཞེན་ནས་དེའི་གནས་ལུགས་མཐོང་ཐུབ་ཀྱི་ཡོད་མ་རེད། འཕགས་པ་རྣམས་ཀྱིས་ད་ཅིག་གི་བདེན་བཞིའི་གནས་ལུགས་དེ་ཇི་ལྟ་བ་བཞིན་དུ་མཐོང་བ་དེ་ཁྱེད་རང་གིས་ཡང་མཐོང་བའི་ཆེད་དུ། མཐོང་བ་ནང་བཞིན་ད་ནི་མགོན་པོ་ཁྱེད་རང་གིས་རྒྱལ་པོ་ཁྱེད་རང་གིས་ཡང་བདེན་བཞིའི་གནས་ལུགས་ཇི་ལྟ་བ་བཞིན་མཐོང་བའི་ཆེད་དུ་བརྩོན་འགྲུས་བསྐྱེད་དགོས་ཀྱི་རེད། རེད་བ། ཨ་ནི་བརྩོན་འགྲུས་བསྐྱེད་ནས་ཨ་ནི་འཁོར་བ་ལས་གྲོལ་བ་དེ་འདྲ་ཡོད་རེད་པས་ཟེར་ན་ཡོད་རེད། ད་དཔེ་བཙུགས་ཀྱི་ཡོད་རེད་དཔེ། ཁྱེད་རང་ཡང་རྒྱལ་པོ་རེད། ཁྱེད་རང་ཡང་རྒྱལ་པོ་ཡིན་ཙང་ཅིག་གི་བདེན་བཞིའི་གནས་ལུགས་ཇི་ལྟ་བ་བཞིན་དུ་མཐོང་བ་བྱས་ནས་ཐར་པ་ཐོབ་ཡ་ཡོང་སྲིད་པ་རེད། ཡོང་གི་རེད། ད་ཡོང་གི་རེད། ཡོང་བའི་དཔེ་དེ་སྔར་ཡང་ཆོས་རྒྱལ་གཅིག་གིས་འཁོར་བ་གི་སྐྱོན་མཐོང་། ཐར་པའི་ཡོན་ཏན་མཐོང་ནས་ཅིག་གི་བདེན་བཞིའི་གནས་ལུགས་ལ་ཐོས་བསམ་འཇུག་པ་བྱས་ནས་མཐར་དགྲ་བཅོམ་པའི་གོ་འཕང་ཐོབ་པ་དེ་ཡོད་རེད། ད་ཆོས་ཅན་བཙུགས་ཡོང་དུས་སྤངས་ན་དཔལ་གནས་རྣམས་ཀྱིས་ཀྱང་། སྤངས་ན་དཔལ་གནས་མཁྱེན་པ་རྣམས་ཀྱིས་ཀྱང་། ཤེས་པས་ཉོན་མོངས་ཆུ་བོ་ལས་བརྒལ་བགྱི་ཟེར། དེའི་སྐབས་དུ་ལ། སྔོན་མ་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ་རྒྱལ་པོ་དེ་ལ་རྒྱལ་པོ་གཟུགས་ཅན་སྙིང་པོ་དང་རྒྱལ་པོ་ཨུ་ཏྲ་ཡ་ན་ཟེར་གཉིས་ཡོང་དོ། རྒྱལ་པོ་གཟུགས་ཅན་སྙིང་པོ་ཟེར། ད་བཅོམ་ལྡན་འདས་སྐབས་ལ་རྒྱལ་པོ་གཟུགས་ཅན་སྙིང་པོ་ཟེར་དུས་ད་བཅོམ་ལྡན་འདས་ཀྱིས་ཅིག་གི་ག་རེ་ཟེར་བ་རེད། ལམ་སྟོན་ནས་བཏུལ་བཞག་འཇོག་གི་ད་རྒྱལ་པོ་ཅིག་རེད། དང་པོ་རྒྱལ་པོ་གཏུམ་པོ་ཞེ་པོ་ཅིག་རེད་ཤག་རྒྱལ་པོ་གཟུགས་ཅན་སྙིང་པོ་ཟེར་དུས་རྦད་དེ་དབང་ཆེན་པོ་གཏུམ་པོ་ཞེ་པོ་ཅིག་ཡོད་བསྡད་པ་ག་ལ་རྗེས་ལ་རྒྱལ་བ་ཤཱཀྱ་ཐུབ་པས་འདུལ་བའི་དུས་ལ་ཟེར་ནས་བཏུལ་བཞག་འཇོག་གི་རྒྱལ་པོ་ཅིག་རེད། ཁོང་ཤུགས་རྐྱེན་ཆེན་པོ་རེད། རེད་བ། ད་རྗེས་ལ་བཅོམ་ལྡན་འདས་ཀྱིས་ད་ག་རེ་ཟེར་བ་རེད། བཅོམ་ལྡན་འདས་ཀྱིས་ད་ཞེ་ས་མ་བྱུང་མཆོད་ཡོན་སྦྱིན་བདག་སོགས་རེད་ཤག་ད་ཁོང་གི་གྲོགས་པོ་རྒྱལ་པོ་ཨུ་ཏྲ་ཡ་ན་ཟེར་ཅིག་འདུག་ཡུལ་སྒྲ་སྒྲོགས་ཟེར་ཅིག་འདུག་ཡུལ་སྒྲ་སྒྲོགས་ཡུལ་ལ་རྒྱལ་པོ་ཨུ་ཏྲ་ཡ་ན་ཞུ་ཡ་ཅིག་རྒྱལ་པོ་ཨུ་ཏྲ་ཡ་ན་དང་རྒྱལ་པོ་གཟུགས་ཅན་སྙིང་པོ་གཉིས་ཕན་ཚུན་གཅིག་གིས་གཅིག་གི་མ་མཐུན་པའི་གྲོགས་པོ་ཆེན་པོ་བྱས་ནས་ཞེ་པོ་རེད་ཤག་ཡིན་དུས་ག་ལ་ཕན་ཚུན་གཅིག་གིས་གཅིག་ལ་ཕར་རྒྱལ་པོ་གཟུགས་ཅན་སྙིང་པོ་ཨུ་ཏྲ་ཡ་ན་ལ་བསྙེན་པ་བཀུར་རེས་བྱས། བསྙེན་པ་བཀུར། ཨུ་ཏྲ་ཡ་ན་གིས་རྒྱལ་པོ་གཟུགས་ཅན་སྙིང་པོ་ལ་ཚུར་བསྙེན་པ་བཀུར་རེས་བྱེད་ཀྱི་འདུག་མཐོང་མྱོང་ཡོད་མ་རེད། ཡིན་ནའི་ཕན་ཚུན་གཅིག་གིས་གཅིག་གི་མིང་གོ། རེད་བ། མཚན་སྙན་གྲགས་གོ་ནས་གྲོགས་པོ་ཆགས་དེ་གཉིས་ཀྱི་རེད་དོ། དེ་ཡིན་དུས་ཉི་མ་གཅིག་ལ། རྒྱལ་པོ་གཟུགས་ཅན་སྙིང་པོ་ལ་རྒྱལ་པོ་ཨུ་ཏྲ་ཡ་ན་གིས། བསྙེན་པ་འདྲ་བོ་དེ་རྦད་དེ་སྲིད་ལ་བཀོན་པའི་ད་ཁོ་རང་རྒྱལ་པོ་བདེ་མཆོག་ག་རེ་ཟེར་བ་དེ་རྒྱལ་པོ་གཟུགས་ཅན་སྙིང་པོ་ལ་མེད་དེ་ཉིན་དེ་འདྲའི་བསྙེན་པ་རྦད་དེ་རྩ་ཆེན་པོ་དེ་འདྲ་བསྐུར་འདུག་བ། རྩ་ཆེན་པོ་དེ་འདྲ་བསྐུར་ཡོང་དུས་ད་དེའི་ལན་ལ་རྒྱལ་པོ་གཟུགས་ཅན་སྙིང་པོ་གིས་ཨུ་ཏྲ་ཡ་ན་ལ་བསྐུར་ཡ་རག་གི་མི་འདུག་ད་རྦད་དེ་ཁོ་རང་བསྐུར་ཡ་དེ་ཡག་དྲགས་ནས། རེད་བ། དམན་པ་ཅིག་བསྐུར་ན་འགྲིག་གི་ཡོད་མ་རེད། ད་ཚུར་བསྙེན་པ་ཡག་པོ་ཅིག་བསྐུར་དེའི་སྒང་ལ་ཕར་བསྙེན་པ་ཡག་པོ་ཅིག་བསྐུར་ཐུབ་པ་ཅིག་བསྐུར་རེད། ད་ཐབས་ཤེས་མེད་པ་ཡིན་དུས་ད་བཅོམ་ལྡན་འདས་ལ་ཞུས་རེད། ང་ལ་ཡང་དེ་འདྲའི་བསྙེན་པ་བསྐུར་སོང་། དེའི་ལན་སློག་ཡ་བསྙེན་པ་མི་འདུག་ད་ག་རེ་བྱེད་དགོས་རེད་ཟེར་དུས་དེ་ནས་བསྙེན་པ་བསྐུར་ཡ་ཐབས་ཤེས་དེ་བཅོམ་ལྡན་འདས་ཀྱིས་ད་ག་རེ་གསུངས་པ་རེད་ཟེར་ན་བཅོམ་ལྡན་འདས་སྐུ་བྲིས་ཡ་ཞིག་གསུངས་ཡོད་རེད། སྐུ། སངས་རྒྱས་ཀྱི་སྐུ་ཅིག་བྲིས་ན་བསྐུར་བ་ཡིན་ན་ཡག་པོ་ཡོང་ཡ་དྲན་འདུག་བ། དེ་འདྲའི་གི་སངས་རྒྱས་དང་ད་སངས་རྒྱས་ལ་དྲི་བ་ཞུས་ཡོང་དུས་ཁོ་རང་གི་བསམ་བློ་ལ་དེ་འདྲ་ཞིག་འཁོར་བའི་ལོ་རྒྱུས་འདུག་ ནི་སངས་རྒྱས་ཀྱི་སྐུ་བྲིས་ཡོང་དུས་བྲིས་ཐུབ་ཡོད་མ་རེད། སངས་རྒྱས་སྐུ་གཟུགས་ལ་བལྟས་ནས་སངས་རྒྱས་སྐུ་བྲིས་དགོས་བྱུང་བྲིས་ཐུབ་ཡོད་མ་རེད། དེ་ནས་སངས་རྒྱས་ཀྱི་སྐུ་གཟུགས་ཀྱི་ད་གྲིབ་ནག་ཟེར་དགོས་རེད། གཟུགས་བརྙན་འདྲ་པོ་ཕ་གི་ཆུ་ལ་ཤར་བསྡད་ཡ་ཡོད་ར། ཆུ་དང་དེ་འདྲའི་ང་ཚོ་གྲིབ་དེ་འདྲའི་སྐབས་ལ་སྐུ་བཞེངས་པའི་ལོ་རྒྱུས་ཅིག་འདུག་སངས་རྒྱས་ཀྱི་སྐུ་གཟུགས་འདྲ་པོ་ཅིག་བཞེངས་པའི་ལོ་རྒྱུས་ཅིག་འདུག་དེ་འདྲའི་ཅིག་གསུང་ཚུལ་གཅིག་འདུག་དེ་ནས་ད་གཙོ་བོ་དེ་རེད། སྲིད་པ་འཁོར་ལོ། སྲིད་པ་འཁོར་ལོ་ད་ལྟ་ཅིག་འདུག་ཨོ་ད་དེ་འདྲས་ཅིག་བྲིས་བྱས་ནས་དེ་ནས་རྒྱལ་པོ་ཨུ་ཏྲ་ཡ་ན་ལ་བསྐུར་བའི་ལོ་རྒྱུས་འདུག་དེ་ནས་རྒྱལ་པོ་ཨུ་ཏྲ་ཡ་ན་དེ་འདྲས་ཀྱི་གནས་ཚུལ་མཐོང་ནས། ད་ལྟ་དེ་རྒྱུ་ཀུན་འབྱུང་། འབྲས་བུ་སྡུག་བསྔལ་བདེན་པ། རྒྱུ་ལམ་བདེན། འབྲས་བུ་འགོག་བདེན་གྱི་རྣམ་གཞག་དེ་ཚོ་མཐོང་ནས་དེ་མིན་དེ་འཁོར་བ་ལ་ངེས་འབྱུང་རེ་སྐྱེས་ནས་དེ་ནས་རང་གི་རྒྱལ་སྲིད་དེ་བཏང་ནས་དེ་ནས་རབ་ཏུ་བྱུང་ནས་དགྲ་བཅོམ་པའི་གོ་འཕང་ཐོབ་པའི་ལོ་རྒྱུས་ཡོད་རེད། བྱས་ཙང་དེ་ཡོད་པ་ནང་བཞིན་རྒྱལ་པོ་བདེ་སྤྱོད་བཟང་པོ་ཁྱེད་རང་ཡང་རེད་བ། རྒྱལ་སྲིད་ཀྱི་པང་ལ་གནས་ཡོད་རེད། བྱས་ཡིན་ནའི་ཁྱེད་རང་གིས་ད་ལྟ་བདེན་བཞིའི་གནས་ལུགས་དེ་མཐོང་ཡ་ལ་འབད་རྩོལ་བྱས་པས་ན། དེ་ནས་དུས་རྟག་ཏུ་འབད་རྩོལ་བྱས་པས་ན་མཐོང་གི་རེད། མཐོང་པ་ཡིན་ན་འཁོར་བ་ལ་ངེས་འབྱུང་སྐྱེ་གི་རེད། འཁོར་བ་ལ་ངེས་འབྱུང་སྐྱེས་ནས་དེ་ནས་ཐར་པའི་ཕན་ཡོན་མཐོང་ནས་དེ་ནས་འཁོར་བའི་གི་ག་ཟེར་འཁོར་བ་ལས་རྒྱབ་ཀྱིས་ཕྱོགས་པའི་གོ་འཕང་ཐོབ་པ་ཡོང་གི་རེད། དེ་ལྟར་ཡོང་གི་རེད། དེ་འདྲ་ཡིན་པ་ཡིན་ཙང་ཁྱེད་རང་གིས་དུས་རྟག་ཏུ་བདེན་བཞིའི་གནས་ལུགས་དེ་ཇི་ལྟ་བ་བཞིན་དུ་རྟོགས་ཡ་ལ་དུས་རྟག་ཏུ་བརྩོན་པ་བསྐྱེད་དགོས་རེད། འོ་ད་དེ་རིང་དེ་བར་དུ་བཞག་ཤོག།